ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོའི་སྔོན་འགྲོའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་དང་པོའི་ཕྱི་ཚེས་3དང་། དངོས་གཞིའི་འོས་བསྡུ་ཆེན་མོ་འདི་ཕྱི་ཟླ་བཞི་པའི་ཕྱི་ཚེས་11ཉིན་གནང་གཏན་འཁེལ་ཡོད་པ་རེད། སྤྱིར་རྒྱ་ཆེ་མང་ཚོགས་རྣམ་པ་ཚོས་སྔོན་འགྲོའི་འོས་བསྡུ་ཆེན་མོའི་སྐབས་ལ་ཡང་དོ་བདག་སོ་སོའི་འོས་ཤོག་འདི་རང་དོན་རང་གཅེས་ཀྱི་ཐོག་ནས་འོས་ཆོས་ཚང་བའི་གང་ཟག་སུ་ལ་ཕུལ་བ་ཡིན་ནའི་འགྲིག་གི་ཡོད་ཀྱང་། སྲིད་སྤྱི་གཉིས་ཀྱི་འོས་བསྡུ་འགོ་འཛུགས་གསལ་བསྒྲགས་བསྐྱངས་པ་ནས་བཟུང་བྱས་ད་བར་དུ་སྤྱི་ཚོགས་ནང་ལོགས་ལ་ཡང་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་གང་ཟག་བརྒྱད་ཡོངས་གྲགས་བྱུང་ཟིན་པ་རེད། འདི་ག་རླུང་འཕྲིན་ཁང་ནས་ངའི་སྲིད་སྐྱོང་ཞེས་པའི་ལས་རིམ་ཞིག་གི་ཐོག་ནས་གང་ཟག་བརྒྱད་པོ་དེ་དག་གི་མ་འོངས་འཆར་གཞི་དང་ལས་འཆར་གྱི་ཐོག་ལ་དམིགས་བསལ་བཀའ་འདྲི་ཞུ་བའི་ལས་རིམ་ཞིག་རྒྱང་སྲིང་ཞུ་བཞིན་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་2021ལོའི་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ཡོད་པ་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་ལྷན་དུ་ཁོང་གི་མ་འོངས་འཆར་གཞི་དང་ལས་འཆར་གྱི་ཐོག་ལ་ཡང་བཀའ་མོལ་ཁག་ཅིག་ཞུ་གི་ཡིན། ལས་རིམ་འདི་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཡང་རྒྱ་ཆེ་མང་ཚོགས་རྣམ་པ་ཚོའི་མཁྱེན་རྟོགས་ཀྱི་སླད་དུ་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་གསན་གཟིགས་གནང་རོགས་གནང་། 2021ལོའི་སྲིད་སྐྱོང་གི་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་ནི་ཕྱི་ལོ་1967ལོ་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་ཕ་བློ་བཟང་སྙན་གྲགས་ལགས་དང་མ་མཚམས་ལགས་གཉིས་ཀྱི་བུ་རུ་སྐྱེས་ཤིང་། ཆུང་དུས་ལུགས་བསམ་དབུས་བོད་སློབ་སོགས་སུ་སློབ་སྦྱོང་གནང་སྟེ། མཐར་1988ཀྱི་ལོ་ལ་མ་དྲཱས་ཡེ་ཤུའི་གཙུག་ལག་སློབ་གཉེར་ཁང་ནས་དཔལ་འབྱོར་རིག་པའི་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་བྱུང་ཡོད། སྤེན་པ་ཚེ་རིང་ལགས་ཀྱིས་ཉེ་བའི་ལོ་དུས་ཏེ་ཕྱི་ལོ་1996ནས་2016གི་བར་དུ་སྐབས་བཞི་བསྟུད་མར་བོད་མི་མང་སྤྱི་འཐུས་གནང་པ་མ་ཟད། ལས་ཡུན་དེའི་ཁྲོད་སྐབས་གཉིས་ཀྱི་རིང་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་། ལོ་ངོ་བདུན་གྱི་རིང་ལ་དེ་སྔ་རྒྱལ་ས་ལྡི་ལི་ལ་ཡོད་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པའི་ཐུགས་འགན་བཞེས་མྱོང་ཡོད་པ་དང་། ཕྱི་ལོ་2016ནས་ལོ་གཅིག་དང་ཕྱེད་ཀ་མན་ཙམ་གྱི་རིང་ལ་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་ཡོད་པ་རེད། མ་ཟད་འདས་པའི་ལོ་དུས་ནང་ལ་བོད་དོན་ཞུ་གཏུག་དང་སྤྱི་ཚོགས་ཞབས་ཞུ་སོགས་ཀྱི་ལས་དོན་བསྒྲུབས་ཡོད་པ་མ་ཟད། ལྷག་པར་དུ་བོད་པའི་གཞོན་སྐྱེས་ལ་དམིགས་པའི་ན་གཞོན་འགོ་ཁྲིད་སོགས་ཀྱི་ཟབ་སྦྱོང་དང་གསུང་བཤད་ལས་རིམ་སྣ་མང་སྣེ་ཁྲིད་གནང་མྱོང་ཡོད་འདུག། ཐོག་མ་འདི་ལ་ཡ། ཚོགས་ཟུར་སྤེན་པ་ཚེ་རིང་ལགས། ཨ་ནི་2021ལོའི་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ལ་བཞེངས་པ་འདི་ལ་ཡ་འདི་ག་རླུང་འཕྲིན་ཁང་གི་འགན་འཛིན་དབུས་པའི་ལས་བྱེད་ཐུན་མོང་གི་ཚབ་ཞུས་རྗེས་ཐོག་མ་འདི་ལ་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚོགས་ཟུར་སྤེན་པ་ཚེ་རིང་ལགས། སྤྱི་ཟླ་9པའི་ཕྱི་ཚེས་2བོད་ཀྱི་དམངས་གཙོ་དུས་ཆེན་གྱི་ཉིན་མོ་འདི་ལ་ཡ་མི་ཚེ་འདི་ཨ་ནི་བོད་སྤྱི་པའི་རྩ་དོན་དོན་དག་ལ་ཡ་ཕྱག་ལས་གནང་རྒྱུའི་ཐོག་ལ་ཡ་སེམས་ཤུགས་ཆག་མེད་ཟེར་བྱས་ནས་རྒྱུ་མཚན་དྲུག་ཙམ་ཅིག་དྲངས་པ་རེད། ད་ག་ནང་བཞིན་གྱི་མ་འོངས་ལས་དོན་ག་རེ་གནང་པ་ཡིན་ནའི་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས། ད་ག་ནང་བཞིན་གོམ་པ་མདུན་སྤོས་བྱས་བྱས་ནས་གཞི་རྩའི་ལྟ་གྲུབ་དང་དམ་བཅའ་གསུམ་གྱི་ཐོག་ནས་2021ལོའི་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ཞུགས་རྒྱུ་ཡིན་ཟེར་བྱས་ནས་གསལ་བསྒྲགས་ཐོག་མ་དེ་གནང་པ་ནས་བཟུང་བྱས་ཨ་ནི་ཕྱིས་སུ་རིམ་པས་དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་ཚེས་གྲངས་ཁག་གསལ་བསྒྲགས་གནང་གྲུབ་པའི་གི་རྗེས་ལ་ཡ་ཨ་ནི་རེས་གཟའ་སྤེན་པ་འཆར་ཅན་མ་འོངས་འཆར་གཞི་ཁག་གི་ཐོག་ལ་ཡ་ངོ་སྤྲོད་གསུང་བཤད་གནང་དང་གནང་བཞིན་པའི་གི་དུས་ཚོད་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་སྲིད་བྱུས་ཁག་གི་ཐོག་ལ་ཡ་མ་ཕེབས་པའི་གོང་འདི་ལ་ཡ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ཚོགས་ཟུར་སྤེན་པ་ཚེ་རིང་ལགས་དེ་སྔ་2015དང་16ལོའི་གི་དངོས་གཞིའི་འོས་བསྡུ་ཆེན་མོའི་སྐབས་ལ་ཡ་ཨ་ནི་འོས་ཤོག་ཁྲི་གཅིག་མན་ཙམ་ཅིག་གི་ཐོག་ནས་ཕམ་ཉེས་བྱུང་པ་རེད། ད་ག་ནང་བཞིན་འདས་པའི་དུས་ཚོད་ནང་ལོགས་ལ་ཡ་ཁ་མཆུ་ཨང་20དང་འབྲེལ་བའི་ཐོག་ནས་སྐུ་སྒེར་ལ་དཀའ་ངལ་ག་ལ་གང་འཚམ་འཕྲད་པ་རེད། ཡིན་པ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁག་ཅིག་གིས་གནད་དོན་དེ་ཚོ་དང་འབྲེལ་བ་བཏགས་བྱས་སྐྱོན་བརྗོད་གནང་བཞུགས་ཀྱི་ཡོད་རེད། སོང་ཙང་དེ་འདྲའི་གི་ཁོར་ཡུག་ཅིག་གི་ནང་ལོགས་ལ་ད་རེས་སླར་ཡང་སྲིད་སྐྱོང་གི་འོས་གཞི་ནང་ལོགས་ལ་གདེང་ཚོད་ག་འདྲས་ཅིག་གི་ཐོག་ནས་བཞེངས་གནང་པ་ཡིན་ན། རྒྱུ་མཚན་དྲུག་དེ་ཁ་སང་ངས་དམངས་གཙོ་དུས་ཆེན་ཉིན་མོ་དེ་གསལ་བཤད་ཞུས་པ་ད་ག་རང་རེད། ད་སྤྱི་ཚོགས་ཀྱི་ཁོར་ཡུག་ཟེར་མཁན་དེ་ག་འདྲས་བཟོ་མ་བཟོ་ཟེར་མཁན་དེ་ཕྱོགས་གཅིག་ནས་འགོ་ཁྲིད་མཁན་ཚོ་ལ་རག་ལས་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་མི་མང་ནང་ལོགས་ལ་རག་ལས་ཀྱི་ཡོད་རེད་པ། མ་འོངས་པ་ངའི་གི་ལས་དོན་བྱེད་ཕྱོགས་དེ་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་མི་མང་གི་མངོན་འདོད་དང་མཐུན་པ་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ང་ཚོ་དེ་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་བསྡད་ཡ་དེ་གའི་དེ་མར་ཉུང་དུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ཡོང་ཡ་གི་ཆེད་དུ་ཕྱི་གསལ་ནང་གསལ་མང་དུ་བྱེད་དགོས་ཡ་དང་ལྷག་པར་དུ་ཨ་ནི་བརྒྱུད་ལམ་ཁག་ད་ལྟ་ཁྱེད་རང་ཚོ་ནང་བཞིན་ནོར་ཝེ་རླུང་འཕྲིན་ཁང་ཡིན་ནའི་རེད། དེ་འདྲའི་གི་ང་ཚོ་གསར་འགོད་ཀྱི་བརྒྱུད་ལམ་ཁག་རང་དབང་ཆེ་སུ་བཏང་བྱས། དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་མ་འགྲིག་པ་འདྲ་པོ་ཕྱིན་པ་ཡིན་ནའི་འཛེམ་ཟོན་མེད་པ་བྱས་བྱས་ནས་བགྲོ་གླེང་དང་གྲོས་བསྡུར་བྱེད་ཆོག་ཡ་གི་གོ་སྐབས་ཅིག་ཕུལ་བ་ཡིན་ན་དཀྲོག་གཏམ་དེ་རང་བཞིན་གྱིས་མར་ཉུང་རུ་ཕྱིན། དཀྲོག་གཏམ་ཉུང་རུ་ཕྱིན་པ་ཡིན་ན་ང་ཚོ་འཆམ་མཐུན་གྱི་གནས་སྟངས་དེ་ཡར་འགྲོ་གི་རེད། དེ་ཡིན་ཙང་སོ་སོའི་ངོས་ནས་བསམ་བློ་བཏང་ན་དེ་ད་ལྟ་བར་དུ་གནས་ཚུལ་མང་པོ་ཅིག་བྱུང་བ་རེད་དེ་ཡིན་ནའི་སྒེར་གྱི་འཁོན་འཛིན་བྱས་ཏེ་རྩ་བ་ཉིད་ནས་བྱེད་ཀྱི་མེད། ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་པ་རང་ལ་ག་རེ་ཕན་པ་འདུག་མང་ཚོགས་ལ་ག་རེ་ཕན་པ་འདུག་བོད་དང་བོད་མི་ལ་ག་རེ་ཕན་པ་འདུག་འདི་བསམ་བློ་བཏང་ནས་བྱེད་དུས་ཙམ་པ་ལ་ཡ་དཀའ་ངལ་འདི་ཚོ་རང་བཞིན་གྱིས་ལྡོག་འགྲོ་ཡ་ཅིག་མ་གཏོགས་ཅིག་གིས་ཁོ་གནས་བསྡད་ཡ་ཅིག་མ་རེད་བ། ཨ་ནི་མང་ཚོགས་ནས་ང་ཚོ་ལས་ཀ་དངོས་སུ་བྱེད་པའི་སྐབས་སུ་ད་ག་རེ་འདྲ་བོ་ཅིག་བྱེད་ཀྱི་འདུག་དེ་གས་དེ་བལྟས་བྱས་མ་འོངས་པར་ལས་དོན་དེ་གས་དེ་མ་འགྲུབ་པ་ཡིན་ན་དེ་དྲི་བ་བཏང་ས་ དབྱིན་ཇིའི་ཚིག་ནང་ལོགས་ལ་answerability་དང་accountability་དང་ཨ་ནི་responsibilities་བྱས་ནས་འགན་དང་རྩིས་རྒྱག་ཡ་དང་ལན་རྒྱག་ཡ་ཟེར་གྱི་དེ་མི་མང་ལ་འཁྱེར་དགོས་ཀྱི་ཡོད་རེད། མི་མང་གིས་བདམས་བཞག་པའི་འཐུས་མི་ལ་འཁྱེར་དགོས་ཀྱི་ཡོད་རེད། དེ་འདྲའི་གི་ལས་དོན་ཚགས་ཚུད་པོ་བྱུང་བ་ཡིན་ན་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་འཕྲད་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་ཡོད། ད་ད་ལྟ་བར་དུ་དྲང་བདེན་རང་གི་སྒང་ལས་ཀ་བྱེད་ཐབས། མ་འོངས་པ་ཡིན་པ་ཡིན་ནའི་དམངས་གཙོའི་འགྲོ་ལུགས་གཞི་བཟུང་གི་ཁྲིམས་དང་སྒྲིག་གཞི་ཚོ་གཞི་ལ་བཞག་ནས་ལས་ཀ་དྲང་པོ་ཅིག་བྱས་པ་ཡིན་ན་མི་མང་ནང་ལ་བསམ་ཚུལ་ཡོང་དགོས་ཡ་ཡོད་མ་རེད་བ། ད་གཙོ་བོ་དེ་དཀའ་ངལ་ཆེ་ཤོས་དེ་དཀྲོག་གཏམ་དེ་རེད། དཀྲོག་གཏམ་དེ་ག་དེ་མེད་པ་བཟོས་པ་ཡིན་ན་ང་ཚོ་སྤྱི་ཚོགས་ལྷིང་འཇགས་དང་ནུས་པ་མཉམ་སྤུངས་དང་དེ་ག་ཚང་མ་རང་བཞིན་གྱིས་ཡོང་གི་རེད་ཟེར་ཞུ་གི་ཡོད་ནའང་། ལགས། ཨ་ནི་དེ་ནས་དེ་སྔ་སྲིད་སྐྱོང་གི་འོས་གཞི་ཁོངས་སུ་ཞུགས་པའི་སྐབས་ལ་སྐུ་སྒེར་གྱི་ཐག་གཅོད་གཅིག་དེ་ད་ད་རེས་ལས་དབང་དང་དེ་འདྲའི་མེད་པའི་དབང་དུ་སོང་པ་ཡིན་ན། ཨ་ནི་མ་འོངས་པ་ལ་སྐུ་སྒེར་གྱི་ཐོག་ནས་བཞེངས་ཀྱི་མིན་ཟེར་བྱས་ནས་ཐག་གཅོད་ཆེན་པོ་ཞིག་གནང་བ་རེད། འདི་ཐག་གཅོད་གནང་ཡ་དེ་གནད་འགག་ག་འདྲས་ཅིག་གི་ཐོག་ནས་ཡིན་ན། རེད། ད་2016་ལ་ཡ་ཐེངས་གཅིག་ལངས་པ་རེད། ད་ད་ལྟ་2021་ལ་ཡ་ལངས་ཀྱི་ཡོད་དུས་ཙམ་པ་ལ་མི་མང་གིས་འགན་བསྐུར་བ་ཡིན་ན། ད་ལྟ་བར་དུ་ངས་སྐད་ཆ་བཤད་དགོས་པ་རེད། ད་ལྟ་བདུན་ཕྲག་ཁ་ཤས་ཅིག་ལ་ཡ་བརྗོད་གཞི་ཁ་ཤས་ཐོག་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་ཚོ་གཞི་ལ་བཞག་ནས་ང་ཚོ་ལག་ལེན་བསྟར་གྱི་རེད་བ། འདི་སྒང་མི་མང་གི་བསམ་ཚུལ་ག་རེ་ཡོང་དགོས་འདུག་ནས་ང་ཚོ་ལེགས་བཅོས་བྱེད་དགོས་པ་དེ་གས་དེ་བྱས། ད་དེ་མ་གཏོགས་ཅིག་གིས་མ་འོངས་པ་ལ་ཡ་ཡང་བསྐྱར་ཡང་བསྐྱར་ལངས་བསྡད་པ་ཡིན་ན་མི་མང་ལ་སུན་པོ་ཆགས་ཡ་འདྲ་བོ་ཅིག་ད་ད་རིང་འདི་ངས་རྐང་བཙུགས་ནས་ང་རང་རང་གི་དང་དུ་བླངས་ནས། ད་ད་རིང་ནད་ཡམས་འདི་བྱུང་བ་རེད་མ་གཏོགས་ཅིག་གིས་ས་གནས་ལ་ཕར་བཅར་དགོས་བྱུང་ནས་བཅར་ཡ་གི་བང་རེ་བ་ཅིག་བསྒྲིགས་ཡོད་རེད། ད་ད་རིང་འདི་ལ་མི་མང་གིས་འགན་བསྐུར་བ་ཡིན་ན། ད་ང་རང་ལོ་གི་ཆ་ནས་རེད། གཟུགས་པོའི་གནས་བབ་ཀྱི་ཆ་ནས་རེད། བསམ་བློ་བཏང་སྟངས་ཀྱི་ཆ་ནས་རེད། ཉམས་མྱོང་གང་ཅིའི་ཐོག་ནས་ནུས་པ་བཏོན་ཐུབ་ཡ་གི་དུས་ཚོད་ཅིག་རེད་ཤག་བསམ་བསམ་རེད་ཅིག་ལགས། ད་དེ་ནས་ངས་སྲིད་བྱུས་ཁག་གི་ཐོག་ལ་ཡང་བཀའ་འདྲི་ཞུ་གི་ཡིན། འདི་ནང་ལོགས་ནས་ཐོག་མ་དེ་བོད་ཀྱི་རྩ་དོན་སྒྲུབ་ཐབས་སྐོར་དེ་ཆགས་ཀྱི་འདུག་དོན་ཚན་དེ་ཚོའི་ནང་ལོགས་ལ་ཡང་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་གཞི་རྩའི་ལྟ་བ་བཞེངས་ཕྱོགས་དེ་དབུ་མའི་ལམ་ཡིན་པ་གསལ་བོ་སྟོན་གནང་གི་འདུག་སྤྱིར་བཏང་འོས་མི་གཅིག་གི་ངོས་ནས་སོ་སོའི་བཞེངས་ཕྱོགས་གསལ་སྟོན་གནང་དགོས་ཡ་དེ་གནད་འགག་ག་ཚོད་ཅིག་རེད། ད་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཅིག་ཡིན་པ་ཡིན་ན། འདི་གི་སྲིད་བྱུས་དང་ལངས་ཕྱོགས་དེ་ཁ་གསལ་པོ་དང་བརྟན་པོ་ཡོད་དགོས་ཡ་དེ་རྒྱ་ནག་གི་ངོས་ནས་བལྟས་པ་ཡིན་ནའི་གལ་ཆེན་པོ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་བལྟས་པ་ཡིན་ནའི་གལ་ཆེན་པོ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་སྲིད་བྱུས་ལངས་ཕྱོགས་ག་རེ་ཡིན་པ་དེ། ལྷག་པར་དུ་བོད་མིའི་སྒྲིག་འཛུགས་ད་ལྟ་ང་ཚོ་དབུ་མའི་ལམ་བཤད་ཡོད་དུས་ཚང་མ་ང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མང་ཚོགས་ལ་ཡང་སྐད་ཆ་དྲི་གི་ཡིན། མ་འོངས་པ་ང་ཚོ་འགྲོ་སྟངས་དེ་ག་འདྲས་སེ་འགྲོ་དགོས་ཡོད། མང་ཚོགས་ལ་བཀའ་འདྲི་ཞུ་གི་ཡིན་ཞེས་ནས་གསུངས་དུས། མང་ཚོགས་ལ་ཡང་སྐད་ཆ་བཤད་གར་འགྲོ་མཁན་ཕྲན་ང་ཚོ་ནང་ལ་ང་ཚོ་ཕྲན་ང་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྐབས་ལ་ང་གྲོས་ཚོགས་འཐུས་མི་ཅིག་རེད། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་བཞེས་པའི་སྐབས་ལ་ཡང་འཕྲལ་ཕུགས་རྒྱང་གསུམ་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་བཞེས་ཀྱི་ཡོད་པ་དེ་ང་ཚོ་ཤེས་བཞིན་པ་རེད་བ། དེ་ཡིན་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་ལག་ལེན་བསྟར་དགོས་ཡ་དེ་ལས་འགན་དེ་བཀའ་ཤག་ལ་འཁེལ་གྱི་ཡོད་རེད། དེ་ཡིན་ཙང་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་ཡང་དེ་མ་ཡིན་པ་དེ་བྱེད་ཀྱི་ཡིན་ཟེར་ལབ་ག་འགྲོ་བ་ཡིན་ནའི་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་མིན་ན་ཁོ་ལ་ཡང་བསྐྱར་བཅོས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ལ་ག་དུས་ཡིན་ནའི་ང་རང་ངོས་ནས་ངོས་ལེན་བྱེད་ཡ་དེ་སྲིད་བྱུས་ལ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་རྒྱ་ནག་གི་ངོས་ནས་དེ་ལ་ཡང་ངོས་ལེན་ཚད་དང་ལྡན་པ་བྱས་མ་བྱས་ཟེར་ཡ་དེ་ལ་ད་ལྟ་ང་ཚོ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་འདིའི་ཐོག་ལ་དཀའ་ལས་ག་རེ་རྒྱག་དགོས་ཀྱི་ཡོད་མེད། ད་བོད་དོན་གྱི་དཀའ་རྙོག་སེལ་ཡ་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཞུ་དགོས་ཡ་འདྲ་བོ་གཙོ་བོ་དེ་རེད། མ་འོངས་པ་ལ་ཡང་སྲིད་བྱུས་འདིའི་ཐོག་ནས་རྒྱབ་བཤིག་མ་བརྒྱབ་པ་བྱས་མཁྲེགས་འཛིན་གྱི་བསམ་བློ་དོར་བའི་ཐོག་ནས་བོད་ཀྱི་ཁོར་ཡུག་དོ་སྙོམས་ཡོང་ཡ་རེད། ལྷག་པར་དུ་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་དོན་དམ་པའི་གི་བདེ་སྐྱིད་བསྐྲུན་ཐབས་འདི་འདྲས་ཀྱི་ཐོག་ལ་ཡང་གོམ་པ་མདུན་སྤོས་གནང་གི་ཡིན་གསུངས་ཤག་ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་དུས་ཚོད་འཆར་འགོད་གནང་སྟངས་འདི་དུས་ཚོད་ཐུང་འབྲིང་རིང་བྱས་བྱས་ནས་གསུམ་ནང་ལོགས་ལ་འཆར་འགོད་གནང་བསྡད་ཀྱི་འདུག་བ། སྤྱིར་བཏང་བཀའ་ཤག་གི་ལོ་ཡུན་འདི་ལོ་5་ཆགས་བསྡད་ཀྱི་ཡོད་རེད། ལོ་5་འདི་དུས་ཚོད་གསུམ་པོ་འདིའི་ནང་ལོགས་ལ་འཆར་འགོད་ག་འདྲས་གནང་གི་ཡོད་རེད། ད་དུས་ཚོད་ཏག་ཏག་ང་ཚོ་ཟླ་བ་དང་ལོ་དང་དེ་འདྲས་ཅིག་ཞུ་ཐུབ་ཡ་ཁག་པོ་རེད། ཡིན་ནའི་དུས་ཐུང་ནང་ལོགས་ལ་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་གཞི་བཅོལ་ནས། ཨ་ནི་ང་ཚོས་ཀྱི་རྒྱལ་ཁབ་གཞན་པ་ཚོ་ལ་ཡང་རོགས་སྐྱོར་ག་འདྲས་ཅིག་ཡོང་ཡ་རེ་བ་རྒྱག་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་ཁ་གསལ་པོ་ཞེ་པོ་ཅིག་བཟོས་པའི་ཐོག་ནས་ད་དུས་ཐུང་ནང་ལོགས་ལ་དེ་བྱེད་ཀྱི་ཡིན་ཟེར་ཡ་རེད། ད་དུས་ཐུང་ནང་ལ་བྱེད་ཀྱི་ཡིན་ཟེར་ཡ་དེ། ཨ་ནི་བོད་དཀའ་རྙོག་འདི་མ་སེལ་བར་དུ་ཅིག་གིས་མུ་མཐུད་ནས། ཡང་མིན་ན་རྒྱ་ནག་གིས་ཡ་ལན་ཚད་ལྡན་བྱས་རྗེས་ང་ཚོ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཚད་ལྡན་ཅིག་ལ་མ་སླེབས་བར་དུ་ཅིག་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་སྙོབ་པས་དེ་སྙོབ་བསྡད་དགོས་པ་ལ། ད་དུས་འབྲིང་ནང་ལ་བྱེད་ཀྱི་ཡིན་ཟེར་ཡ་དེ་དབུ་མའི་ལམ་གྱི་གནད་དོན་འདི་གཞི་ལ་བཞག་པའི་ཐོག་ནས། ཨ་ནི་ཚོགས་ཆུང་ཅིག་དམིགས་སུ་བཀར་ནས་བཙུགས། བོད་རྒྱ་འབྲེལ་མོལ་གྱི་ལས་དོན་གྱི་སྒང་ལ་གཅིག་བྱས་ན་ང་ཚོ་དུས་ཚོད་རན་མཚམས་ཅིག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུས་བྱས་སྐུ་ཚབ་བསྐོ་བཞག་གནང་བ་དེ་ལ་ཡ་ཨ་ནི་སྐུ་མདུན་གྱི་མཚན་གནས་གསོལ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་སླེབས་སྲིད་པ་རེད། དུས་རིང་ནང་ལོགས་ལ་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བསྡད་ཡ་དང་རང་ང་ཚོ་རེ་བ་ཡག་ས་ནས་རྒྱབ་གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་ནང་བཞིན་བྱས་ནས། ད་རྒྱ་ནག་གཞུང་གི་ངོས་ནས་ཡ་ལན་ཚད་ལྡན་ཅིག་བྱེད་ཀྱི་མེད་པ་ཡིན་ན། ད་ང་ཚོ་སྙོབ་ས་དེ་མི་མང་ལ་སྙོབ་ས་མ་རེད། ཨ་ནི་སྐབས་གཅིག་དུས་གཅིག་ལ་ད་མ་འོངས་པ་དེ་འདྲའི་གི་གོ་སྐབས་ཅིག་ཤར་བ་ཡིན་ན། ང་ཚོ་ལ་རྒྱ་ནག་མི་མང་གིས་ རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རྒྱ་ནག་འགྱུར་བ་ཕྱིན་རུང་མ་ཕྱིན་རུང་རྒྱ་ནག་མི་མང་ནང་ལོགས་ལ་ཡང་ཨོ་བོད་ཀྱི་དཀའ་རྙོག་དེ་དེ་འདྲ་ཞིག་རེད་ད། རྒྱ་ནག་ཐོག་ནས་ད་དཀའ་ངལ་ག་ཚོད་ཞིག་འཕྲད་ཡོད་མེད་དེ་རྒྱ་ནག་མི་མང་གིས་ཧ་གོ་བ་ཡིན་ན། ད་དེ་དུས་རིང་གི་ཐོག་ལ་ཡང་དཀའ་རྙོག་སེལ་ཡ་ལ་ཡང་ཏན་ཏན་ཕན་ཐོགས་ཡོང་ཡ་གཅིག་དང་། ཨ་ནི་ང་ཚོའི་བསམ་བློ་བཏང་ཡ་དེ་བོད་པའི་དཀའ་རྙོག་དེ་སེལ་ཚར་བའི་རྗེས་སུ་ཡང་ཨ་ནི་བོད་མི་ནང་ཁུལ་ལ་དཀའ་ངལ་མ་འཕྲད་ཡ་དང་། ཨ་ནི་རྒྱ་མི་རིགས་དང་བོད་མིའི་བར་ལ་དཀའ་ངལ་མ་འཕྲད་ཡ་གི་གནས་སྟངས་དེ་ཚོ་ཚང་མ་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད། དེ་བཞིན་ནི་དུས་ཐུང་དུས་རིང་དུས་རིང་ཟེར་ཡ་དེ་ང་ཚོ་དུས་ཚོད་ཀྱི་ཆ་ནས་ད་དཔེར་ན་ལོ་5་ནང་ལོགས་ལ་ང་ཚོ་འབད་བརྩོན་བྱེད་ཡ་དེ་དེ་གའི་གསུམ་ཀ་བྱེད་ཀྱི་རེད་པ། ཡིན་ནའི་འཕྲལ་དུ་བྱེད་དགོས་ཡ་དང་། ཨ་ནི་དེ་ནས་ཡང་འཆར་གཞི་བསྒྲིགས་ནས་བྱེད་དགོས་ཡ་དང་། ཨ་ནི་མ་འོངས་པ་རང་ལ་བསམ་བློ་བཏང་བྱས་ཡང་ཅིག་ག་འདི་དེ་ལས་ལྷག་ཞིག་གི་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། འདི་ནང་ལོགས་ལ་ད་ལྟ་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་དེ་ཚོགས་ཆུང་དེ་དེ་སྔ་ཡོད་བཞིན་པའི་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དང་མ་འདྲ་བ་ཅིག་ཆགས་ཀྱི་རེད། ད་ལྟ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་ཆུང་དེ་ད་ཚོགས་མི་མང་པོ་ཞེ་པོ་ཞིག་བྱས། ཨ་ནི་འཛམ་བུ་གླིང་མང་པོ་ཅིག་ལ་ཡང་ཁ་འཐོར་བསྡད་ཡོད་རེད་བ། དེ་ཚོ་ཨ་ནི་སྐབས་དང་དུས་སོ་སོ་སོ་ལ་ལོ་གཅིག་ནང་ལ་དུས་གཉིས་ཡིན་ན་རེད། གསུམ་ཡིན་ན་རེད། གཅིག་ཡིན་ན་རེད། དེ་བཀའ་ཤག་གི་བཀོད་འདོམས་ཀྱི་འོག་ནས་ཚོགས་གནང་གི་ཡོད་རེད་བ། ད་ལྟ་ང་ཚོ་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་ཡ་དེ་གཏན་འཇགས་ཀྱི་ཚོགས་ཆུང་ཅིག་དུས་རྒྱུན་དུ་ནས་དེ་ག་རང་སྒང་ལ་ཡང་ལས་ཀ་བྱེད་བསྡད་མཁན་ཅིག་གནས་སྟངས་ཞིབ་འཇུག་བྱེད་ཡ་རེད། འཆར་འགོད་བྱེད་ཡ་རེད། བཀའ་ཤག་ལ་ལམ་སྟོན་བྱེད་ཡ་རེད། དེ་མཚོན་པའི་གི་ད་དེའི་སྒང་ལ་ཡང་མི་སེར་སྐུ་ཚབ་དེ་འདྲ་བསྐོ་ཡ་གི་ཐུགས་ཐག་གཅོད་པ་ཡིན་ན་ཕར་རྒྱ་ནག་ལ་ཕར་སྙོབ་ཡ་གི་ལས་ཀ་བྱེད་ཡ་ད་འདི་གའི་ཚང་མ་དེ་ཚོགས་ཆུང་དེ་གི་ལས་འགན་ཆགས་འགྲོ་གི་རེད། ད་ལྟ་ཡང་དེ་བཀའ་ཤག་ལ་ཡང་སློབ་སྟོན་བྱེད་པོའི་གི་ཚོགས་ཆུང་ཞིག་བཙུགས་གནང་གི་ཡིན་གསུང་གི་འདུག་དེ་ཡང་མ་འདྲ་ཞིག་ཆགས་ཀྱི་འདུག་དེ་གི་ཚོགས་མི་དེ་གའི་ག་ནས་བདམས་གནང་གི་རེད། ཡང་ང་ཚོ་བོད་པ་རང་ཡིན་གྱི་རེད། ཕྱི་ལོགས་ནས་འདེམས་སྒྲུག་གནང་གི་རེད། ད་དེ་གཙོ་བོ་བོད་པ་རང་བཀའ་ཤག་ལ་ལམ་སྟོན་བྱེད་དགོས་ཟེར་དུས་ཙམ་པ་ཨ་ལེ་བཀའ་ཤག་ལ་ལམ་སྟོན་བྱེད་པ་ལ་ཁོ་རང་ཚོ་གནས་ཚུལ་ཆ་ཚང་ཅིག་ཤེས་དགོས་ཀྱི་ཡོད་རེད། ཁོ་རང་ཚོ་དེ་འགན་འཁྱེར་དགོས་ཀྱི་ཡོད་རེད་བ། ཚོགས་ཆུང་འདིའི་གི་ངོས་ནས་བཀའ་ཤག་ལ་ཡང་ལམ་སྟོན་དང་བསམ་ཚུལ་དེ་གའི་མ་ཕུལ་གི་སྔོན་ནས་ཚོགས་ཆུང་རང་གི་ངོས་ནས་གོ་བསྡུར་བྱེད་ས་དང་དེ་འདྲའི་རྒྱ་རིགས་སྐད་ཡོང་སྲིད་ཀྱི་རེད། ཕྱི་རྒྱལ་མི་རིགས་ཡོང་སྲིད་ཀྱི་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྒྱ་ནག་དང་བོད་དོན་སྐོར་ལ་ཡང་ཉམས་ཞིབ་བྱེད་མཁན་དང་གནས་ཚུལ་ཡག་པོ་མགོ་ཚོས་མཁན་དེ་ཚོ་ལྟ་ནས་གོ་བསྡུར་བྱེད་སྲིད་པ་རེད། དེ་ཡང་གནས་སྟངས་ཁག་ཁག་རེད། ཡིན་ནའི་ཚོགས་ཆུང་ཁོ་རང་ཚོ་ནང་ལོགས་ལ་ཞིབ་འཇུག་ཚད་ལྡན་བྱས་རྗེས་ཨ་ནི་སྐབས་དང་དུས་སོ་སོ་སོ་ལ་ད་བཀའ་ཤག་ལ་ང་ཚོ་གནས་སྟངས་དེ་འདྲ་ཞིག་སླེབས་ཀྱི་འདུག་ཨ་ནི་ང་ཚོ་བསམ་ཚུལ་བྱས་པ་ཡིན་ན་ཨ་ནི་གོམ་པ་དེ་འདྲ་ཞིག་བརྒྱབ་ན་ཡག་ས་རེད་ཟེར་ཨ་ནི་བཀའ་ཤག་གིས་ཐག་གཅོད་གནང་། ཨ་ནི་ང་ཚོ་མང་ཚོགས་ལ་མར་རྒྱ་ཁྱབ་བྱེད་དགོས་ཡ་དང་ཡང་རྒྱ་ཁྱབ་བྱེད་མ་དགོས་ཡ་གནད་དོན་དེ་འདྲ་ཡོང་གི་རེད། ཨ་ནི་རྒྱ་ནག་ལ་ཕར་གོ་བརྡ་སྤྲད་དགོས་ཡ་ཡིན་ནའི་རེད། གང་ལྟར་ང་ཚོ་ཅིག་ལོ་གཅིག་ནང་ལོགས་ལ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་འདི་ཚུགས་པའི་སྐབས་ལ་ཆབ་སྲིད་གནད་དོན་སྐད་ཆ་བཤད་ཡ་མང་པོ་ཅིག་ཁོ་རང་ཚོས་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོའི་བསམ་ཚུལ་དང་གཞི་བཅོལ་དེའི་སྒང་ལ་བཀའ་ཤག་གིས་དཔྱད་བསྡུར་བྱས་བྱས་ཨ་ནི་ང་ཚོ་མར་བཏོན་ཡོང་གི་རེད། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་ཐབས་ལ་ཡ་རྒྱ་ནག་མཉམ་དུ་བཀའ་མོལ་མ་གནང་པ་ལ་ཡ་ཡོང་ཐབས་ཡོད་མ་རེད། ཨ་ནི་མ་འོངས་པ་ལ་སྐུ་ཚབ་བསྐོས་པ་ཡིན་ནའི་གོང་ས་མཆོག་བརྒྱུད་བྱས་ནས་དུས་ཚོད་རན་མཚམས་ཅིག་གི་སྐབས་ལ་ཡ་བསྐོ་བཞག་གནང་གི་ཡིན་གསུངས་པ་རེད། ད་ལྟའི་ཆ་ལ་ཡ་སྐུ་ཚབ་སུ་བསྐོ་བཞག་གནང་གི་ཡོད་མེད་དང་དེ་འདྲའི་གི་ཐོག་ལ་ཡ་ཐུགས་ཐག་ཆོད་པ་དེ་འདྲ་ཡོད་ན། དེ་ད་ལྟ་ཐག་ཆོད་པ་ཡིན་ནའི་བཤད་ཆ་ཐག་ཆོད་ཡོད་པ་ཡིན་ནའི་ཁོ་བཤད་སྐད་ཆ་ཅིག་ད་ལྟའི་དུས་ཚོད་ལ་ད་ལྟ་ང་ཚོ་བཅའ་ཁྲིམས་དགོངས་དོན་བྱས་པ་ཡིན་ན་ད་ལྟ་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསེས་གསུམ་པའི་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་སྐུ་ཚབ་དོན་གཅོད་ཁག་དེ་གའི་དེ་བསྐོ་བཞག་བྱེད་མཁན་དེ་བཀའ་ཤག་བསྐོ་བཞག་བྱེད་དགོས་རེད། ཡིན་ནའི་འདི་ལ་ཡང་མཚན་གནས་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཕུལ་ཡོད་ཟིན། དེ་དུས་ང་ཚོ་ད་བཅའ་ཁྲིམས་བསྐྱར་བཅོས་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་པའི་རྗེས་སུ་སྐུ་མདུན་གྱིས་དེ་དུས་བཀའ་གནང་མྱོང་བ་རེད། ད་དེ་ངས་དབང་ཆ་ཚང་མ་མར་རྩིས་སྤྲད་ཡིན་ཟེར་ཡང་ཁྱེད་རང་ཚོ་དེ་བཞག་འདུག་བ་ཟེར་བྱས། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་མཚན་གནས་དེ་མེད་པ་ཡིན་ན་ཡང་ང་ཚོ་ལ་ཅིག་གནས་ཚུལ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་དེ་ཚོ་སྙན་སེང་ཞུ་བའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ངའི་མིང་གཡར་བཞག་དགོས་ཟེར་ནས་བཀའ་གནང་བ་རེད་བ། ད་འདི་ང་ཚོ་བཅའ་ཁྲིམས་དང་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་རེད། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཆབ་སྲིད་ཀྱི་སྐུ་དབང་བཞེས་གནང་གི་ཡོད་མ་རེད་དེ། ཡིན་ནའི་བོད་མི་གཅིག་ཡིན་པའི་ཆ་ནས་ད་ལྟ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ཅིག་མིའི་བཟང་སྤྱོད་རེད། ད་ནང་བཞིན་ཆོས་ལུགས་ནང་ཁུལ་ནས་ཡང་ཅིག་མཐུན་འབྲེལ་ཡོང་ཡ་དང་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་མིའི་འགན་དེ་རྒྱལ་བ་རིན་པོ་ཆེ་ལ་ཡོད་ཡོད་པ་རེད་བ། དེ་སྔ་གསུང་བཤད་གནང་པའི་སྐབས་ལ་ཡ། དེ་སྔ་གོང་ས་མཆོག་གིས་སུའེ་ཏེན་ལ་བཀའ་སློབ་གནང་པ་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡ་དམིགས་བསལ་ཚོགས་ཆེན། དེ་ག་ནང་བཞིན་ད་ལྟ་ཨེ་ཤི་ཡའི་དད་ལྡན་པ་ཚོ་ལ་ཡ་གསུང་ཆོས་གནང་པའི་སྐབས་ཀྱི་བཀའ་སློབ་ལུང་འདྲེན་གནང་བྱས། མ་འོངས་པ་ལ་ཡ་གོང་ས་མཆོག་དང་ཞི་ཅིན་ཕིང་བར་ལ་མཇལ་འཕྲད་གནང་ཐུབ་ཡ་གི་ཐོག་ལ་ཡ་འབད་བརྩོན་གནང་གི་ཡིན་ཟེར་བྱས་ནས་བཀའ་མོལ་ཅིག་གསུངས་པ་རེད། དེ་དོན་དངོས་ལག་བསྟར་ཐོག་ལ་ཡ་མ་འོངས་གནང་ཐུབ་ཀྱི་ཡོད་ན། བོད་རྒྱའི་དཀའ་རྙོག་སེལ་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འགན་ཅིག་ཏན་ཏན་བཞེས་གནང་གི་རེད་བསམ་གྱི་ཡོད་ལ། ཨ་ནི་ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་སུའེ་ཏེན་དང་དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་བ་ཚོ་ལ་བཀའ་སློབ་གནང་བཞག་པ་དང་། ཨ་ནི་ཕྱིས་སུ་ལྷོ་ཤར་ཨེ་ཤི་ཡ་དད་ལྡན་པ་ཚོ་བཀའ་སློབ་གནང་བའི་སྐབས་ལ་ཡང་རྒྱ་ནག་ལ་ཕེབས་ཡག་གི་ཐུགས་འདུན་ཡོད་པ་དེ་ག་དེ་ང་ཚོའི་དུས་རྒྱུན་དུ་ནས་འདང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པའི་དེ་ལས་འགན་གྱི་ནང་ཨང་ཀི་དང་པོ་དེ་ཡིན། དེ་ཡིན་དུས་དེ་སྔ་བཀའ་སློབ་གནང་བཞག་པ་མང་པོ་ཡོད་རེད། ད་ད་ལྟ་ཕྱིས་སུ་བཀའ་སློབ་གནང་བཞག་པ་དེ་ཚོའི་ནང་དེ་ཚོ་ནི་གལ་སྲིད་རྒྱལ་བ་རིན་པོ་ཆེ་ཕར་སྔས་མ་དང་པོ་དེ་བ་ཡིན་ན་ད་གནས་གཟིགས་ལ་ཆིབས་བསྒྱུར་གནང་ཡ་རེད། དེ་ནས་ད་སློབ་ཕྲུག་ཚོ་ལ་ཡང་བཀའ་སློབ་གནང་ཡ་རེད། ལྷག་པར་དུ་སུའེ་ཏེན་ལ་ཆིབས་བསྒྱུར་གནང་པའི་སྐབས་སུ་ད་རྒྱ་ནག་ནང་ལོགས་ལ་ཡང་ཨ་ནི་ཚན་རིག་པ་ཚོ་མཉམ་དུ་མཇལ་འཕྲད་གནང་ཡ་གི་ཐུགས་འདུན་ཡོད་ཞེས་གསུངས་ཡོད། ད་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་ཡིན་ན་ཏན་ཏན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཨ་ནི་རྒྱལ་བ་རིན་པོ་ཆེ་བར་ལ་ཡང་མཇལ་འཕྲད་ ཡོང་ཡག་གི་རེ་བ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲའི་གི་མཇལ་འཕྲད་ཅིག་བྱུང་བ་ཡིན་ན། ཨིན་ཇིའི་སྐད་ནང་མ་སོང་ནས་ད་road map ཅིག་ཏན་ཏན་བོད་དང་རྒྱ་ནག་གི་དཀའ་རྙོག་སེལ་ཡག་གི་ལམ་ཁ་ཅིག་ཏན་ཏན་མར་ཐོན་གྱི་རེད། ད་འདིའི་སྒང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་ཚོ་ཤུགས་རྒྱབ་བྱས་འདི་བྱས་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་སེལ་སེལ་གྱི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་ཀྱི་རེད་བསམ་པའི་གི་རེ་བ་ཤུགས་ཆེན་པོ་ཞེ་པོ་ཞིག་བྱེད་ཀྱི་ཡོད་པ་སོང་ཙང་ད་ང་ཚོའི་ངོས་ནས་འདི་ཡོང་ཡག་གི་ཆེད་དུ་ཐབས་ཤེས་ག་རེ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་སྟོན་དགོས་ཡ་དེ་གལ་ཆེན་པོ་རེད། འདིའི་སྒང་ལ་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ད་ད་ལྟའི་ཆ་ལ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་དེ་སྔ་ཡོད་བཞིན་པའི་གི་བོད་རྒྱ་འབྲེལ་མོལ་གྱི་གནས་བབ་འདི་ཆད་བྱས་ལོ་10་ལྷག་འགྲོ་བསྡད་ཀྱི་ཡོད་རེད། འདི་མ་འོངས་པ་ལ་བསྐྱར་མཐུད་གནང་ཐུབ་ཀྱི་རེད། ད་འདི་ནི་བསྐྱར་དུ་མཐུད་ཡ་ལ་འབད་བརྩོན་བྱེད་དགོས་རེད། རྒྱ་ནག་ངོས་ནས་འབད་བརྩོན་བྱེད་དགོས་རེད། ང་ཚོ་བོད་པའི་ངོས་ནས་འབད་བརྩོན་བྱེད་དགོས་རེད་མ་གཏོགས་ཅིག་གི་ཕྱོགས་གཅིག་གཅིག་པོ་ནས་འབད་བརྩོན་བྱེད་ཡ་ཡོང་གི་མ་རེད་པ། དེ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་རྒྱ་ནག་ལ་ཕར་སྙོབ་ཡ་དང་འདི་འབད་བརྩོན་བྱེད་དགོས་ཡ་དེ་བྱེད་དགོས་རེད། ད་རྒྱ་ནག་གིས་ང་ཚོའི་གི་གནས་སྟངས་དང་ང་ཚོའི་གི་ལངས་ཕྱོགས་འདི་ཤེས་ཀྱི་ཡོད་མ་རེད་པས་ཟེར་ན་དེ་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་གི་2002་ནས་བྱས་2010་བར་དུ་འདི་བར་དུ་ཅིག་འབྲེལ་བ་བྱས་དེ་ག་ཚང་མ་ལོ་འདི་ཚོའི་སྒང་གལ་ཆེན་བསྡད་པ་རེད་པ། ད་ཡིན་ནའི་ད་དུང་འདིའི་སྒང་ལ་ཡང་ཅིག་དོགས་པ་རྣམ་རྟོག་ཡོད་བསྡད་པ་དང་དེ་འདྲའི་གི་དཀའ་ངལ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཐད་ལ་དེ་ང་ཚོའི་ངོས་ནས་སེལ་དགོས་ཡ་དེ་སེལ་དགོས་ཀྱི་རེད། ཨ་ནི་ལྷག་པར་དུ་ད་ལྟའི་གི་གནས་སྟངས་འདི་ལ་ཡ་ང་ཚོ་དོན་དག་མ་འགྲུབ་པ་ཡིན་ན་ཡང་ཐབས་ལམ་གསར་པ་ག་འདྲ་སྟོན་དགོས་རེད་ཟེར་ཡ་དེ་ཚོའི་སྒང་ལ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་རེད། ད་དེ་ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོག་གི་བསམ་འདོད་དང་མཐུན་པའི་གི་ཐབས་ལམ་ཅིག་སྟོན་དགོས་ཀྱི་རེད། ཨ་ནི་རྒྱ་ནག་ལ་ཁེ་ཕན་ཡོད་པའི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། བོད་མི་རིགས་སྤྱི་ཡོངས་ལ་ཁེ་ཕན་ཡོད་པའི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་ངས་འདི་ནང་ལོགས་ལ་ཞུས་ཡོད། ང་ཚོ་མ་འོངས་པར་བསམ་ཚུལ་གསར་པ་ག་རེ་བཏོན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་གོ་བསྡུར་བྱེད་དགོས་ཡ་དེ་བྱེད་ཀྱི་ཡིན། བོད་ཆོལ་ཁ་གསུམ་གྱི་བོད་ནང་ལོགས་ཡོད་མཁན་དང་བཙན་བྱོལ་ནང་ཡོད་མཁན་དང་ཚང་མ་ལོག་གི་བསམ་ཚུལ་བརྒྱ་ཆ་100་ཐམ་པ་གཅིག་པ་གཅིག་རྐྱང་ཡོང་གི་རེད་ཟེར་ང་ཞུ་ཐུབ་ཀྱི་མ་རེད། ཡིན་ནའི་མང་ང་གི་འདོད་པ་ག་རེ་ཡོད་པ་ཡིན་ནའི་འདི་གའི་བསྟུན་བྱས་ང་ཚོ་དཀའ་ངལ་སེལ་དགོས་ཀྱི་རེད་མ་གཏོགས་ཅིག་མ་འོངས་བོད་ལ་དཀའ་ངལ་སེལ་ཚར་བའི་རྗེས་ལ་ང་ཚོ་ནང་ཁུལ་ལ་ཡ་རྩོད་པ་རྒྱག་བསྡད་ཡ་དང་ཨ་ནི་ང་ཚོ་དང་རྒྱ་མི་རིགས་ཀྱི་བར་ལ་ཡ་རྩོད་པ་རྒྱག་བསྡད་པ་ཡིན་ན་ཆོ་ཡོད་མ་རེད། ད་འདི་ཚོའི་སྒང་ལ་ཡ་རྒྱ་ཆེ་ས་ནས་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། ལགས་སོ། ད་ལྟ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་སྔ་ང་ཚོ་འོས་མི་གཞན་ཁག་ཅིག་ལ་བཀའ་འདྲི་ཞུས་པའི་སྐབས་ལ་ང་ཚོ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡིག་ཆ་འདི་ནུས་མེད་བཏང་གི་ཡིན་ཞེས་བྱས་ནས་གསུང་མཁན་འདི་འདྲས་བྱུང་སོང་། དེ་འདྲས་བཀའ་ཤག་གི་དབུ་ཁྲིད་ལ་ཡང་དེ་ཆོག་གི་ཡོད་རེད་པས། དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་སྤྱི་ཡོངས་ཀྱི་སྒྲོམ་གཞི་ཅིག་རེད། འདིའི་འོག་ནས་ད་2008་ལ་ཁ་གསལ་རུ་བཏང་ཡ་དེ་བོད་རིགས་ཚང་མ་ལོག་ལ་ཡ་ཨ་ནི་མིང་དོན་མཚུངས་པའི་meaningful autonomy དགོས་ཡོད། མིང་ཙམ་ཅིག་གི་རང་སྐྱོང་གི་འགྲིག་གི་མི་འདུག་དོན་དམ་གྱི་དགོས་ཀྱི་འདུག་ཟེར་ཡ་དེ་ཁ་གསལ་བཏང་གནང་བ་རེད་བ། མ་འོངས་པ་ཡིན་ནའི་དབུ་མའི་ལམ་གྱི་སྤྱི་ཡོངས་ཀྱི་སྲིད་བྱུས་ཀྱི་སྒྲོམ་གཞི་དེ་གི་འོག་ནས་རྒྱ་ནག་གི་ཡ་ལན་བྱེད་སྟངས་དང་དེ་ཚོ་ལ་བལྟས་ནས་ང་ཚོའི་གི་འཆར་གཞི་འདི་ལ་འགྱུར་བ་ཕྲན་བུ་ཕྲན་བུ་བཏང་དགོས་ཐུག་མ་སྲིད་པ་དེ་གལ་མ་རེད། དེ་འདྲའི་གི་གནས་སྟངས་བྱུང་པ་ཡིན་ན་ད་ང་འདྲ་བོ་ཕྱིན་པ་ཡིན་ན་ང་དེ་ཚོ་སྒང་ད་ད་ལྟ་བཤད་རུང་གི་མ་རེད། མ་གཏོགས་ཅིག་གི་དེ་ཚོའི་སྒང་ལ་ད་བསམ་བློ་རྒྱུན་རིང་པོ་ནས་མང་པོ་བཏང་བསྡད་མཁན་ཅིག་ཡིན། དེ་ཡིན་དུས་ཙམ་པ་ཐབས་ལམ་གསར་པ་དེ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་དེ་བཀའ་ཤག་གི་ཐག་གཅོད་ཀྱི་གཅིག་པོ་མ་ཡིན་པ་བྱས་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གོ་བསྡུར་བྱེད་ཀྱི་ཡིན། ཨ་ནི་ཆབ་སྲིད་ཀྱི་གནད་འགག་ཆེ་ཡ་དེ་འདྲ་གོ་བསྡུར་བྱེད་དགོས་པའི་སྐབས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡང་ང་ཚོ་གསང་བའི་ཚོགས་འདུ་ཟེར་ཡ་དེ་འདྲ་ཚོགས་ཡོད། ད་ང་རང་ཚོ་ཚང་མ་ལོག་གི་མོས་མཐུན་བྱས་བྱས་ཨ་ནི་རྒྱ་ནག་ལ་ཡང་བསྐྱར་འཆར་གཞི་གསར་པ་དེ་འདྲ་ག་རེ་ཕུལ་དགོས་ཀྱི་ཡོད་ན་དེ་ཕུལ་གྱི་ཡིན་ཞེས་ཞུ་གི་ཡོད། བོད་དོན་འཐབ་རྩོད་ཀྱི་དོན་ཚན་འདི་ནང་ལོགས་ལ་རྒྱལ་ཚོགས་དབུས་པའི་རྒྱལ་སྤྱིའི་གཞུང་ཁག་ལ་ཞུ་གཏུག་གནང་ཡ་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡང་བོད་ཀྱི་གནད་དོན་ཁ་གསལ་ཐོག་ནས་གསལ་བཤད་གནང་ཡ་དང་དེ་འདྲས་ཀྱི་དོན་ཚན་མང་པོ་ཞིག་འཁོད་བསྡད་ཀྱི་འདུག་ད་ཡིན་པ་ཡིན་ནའི་ང་ཚོ་སྤྱི་ཡོངས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡང་གཅིག་སྒྲིལ་དགོས་ཡ་འདི་གལ་ཆེན་པོ་རེད་ཟེར་བྱས་ནས་གསུང་གི་ཡོད་རེད། ཨ་ནི་ང་ཚོ་བོད་པའི་གཅིག་སྒྲིལ་གྱི་གནས་བབ་འདི་ལ་ཡང་དཀའ་ངལ་ཡོད་པ་ཅིག་ཚང་མས་ངོས་འཛིན་གནང་གི་ཡོད་རེད། དཀའ་ངལ་འདི་ད་མི་ཉུང་བ་ཅིག་གིས་དེ་སྔ་2016་ལོའི་གི་འོས་བསྡུ་ནས་མར་འདུག་སེ་བྱས་ནས་ད་འཕྲོས་བསྡད་པ་ཅིག་ལ་ཡང་ངོས་འཛིན་ཞུས་བསྡད་ཀྱི་འདུག་སོང་ཙང་པད་མ་ཚེ་རིང་ལགས་སྐབས་དེའི་བརྒྱུད་རིམ་གྱི་ཆ་ཤས་ཅིག་ཡིན་པའི་ཆ་ནས་ད་ལྟའི་གཅིག་སྒྲིལ་གྱི་གནས་སྟངས་འདི་ལ་མང་ཚོགས་ཀྱིས་འགྲེལ་བརྗོད་གནང་སྟངས་འདི་ལ་ཡང་ངོས་བཞེས་ག་ཚོད་གནང་གི་ཡོད་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཟེར་ཡ་དེ་དཀའ་རྙོག་ཟེར་ཡ་ཚོ་ག་རེ་བྱས་ནས་ཡོང་གི་ཡོད་རེད། སུས་བཟོ་གི་ཡོད་རེད། དེ་ཚོ་ད་ཕྱིས་སུ་མི་ཚོ་ལྟ་མཁན་ཚོ་གི་འདྲ་བོ་བྱས་པ་ཡིན་ན་ཨོ་ད་དེ་2016་ནས་འགོ་བཙུགས་སོང་ཟེར། ང་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ང་འདིའི་ནང་ལོགས་ལ་རྒྱུ་གཙོ་བོ་དེ་ཆགས་མེད། ཡིན་ནའི་ང་རྐྱེན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་གནས་ཚུལ་ག་རེ་བྱུང་བ་ཡིན་ནའི་རྒྱུ་དང་རྐྱེན་མང་པོ་ཅིག་འཛོམས་ནས་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་འདི་ལ་ཡང་ནོར་འཁྲུལ་དེ་ངའི་ཡིན་གཞན་པ་ཅིག་གི་མ་རེད་ཟེར་ཡ་དང་ངའི་གི་མ་རེད་གཞན་པ་ཅིག་གི་རེད་ཟེར་ནས་བཤད་བསྡད་པ་ཡིན་ནའི་ཕན་ཐོགས་གང་ཡོང་མ་རེད། ཁོ་ལོ་རྒྱུས་ཀྱི་གནས་སྟངས་རེད་བ། དེ་སུས་གིས་ག་རེ་བྱས་འདུག་ག་འདྲ་བྱས་འདུག་དེ་གའི་ཚང་མ་ལོ་གཟིགས་ཡ་ཡོད་པ་རེད། འདི་ང་ཚོ་བཤད་ནས་ཕན་ཐོགས་ཀྱི་མ་རེད། ཡིན་མ་གཞི་ནས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་2016་ནས་འགོ་བཙུགས་རེད་པས་ཟེར་ན་དེ་བདེན་པ་མ་རེད། བྱས་ཙང་ངས་ག་དུས་ནས་ལབ་ཡ་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཤེས་དགོས་ཀྱི་འདུག་ད། གང་ལྟར་ཆོས་རྒྱལ་ཚོ་སྐབས་ནས་བྱས་ནས་ས་སྐྱ་ནས་བྱས་ནས་དེ་ནས་མར་ད་ཕག་མོ་གྲུ་ནས་རིན་སྤུངས་ནས་བྱས་ནས་སྡེ་པ་གཙང་པ་ནས་བྱས་ནས་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་ནས་མར་ལོ་རྒྱུས་འདི་བལྟས་བྱས་དེ་ཚོ་ཤེས་པ་ཡིན་ན། ད་ལྟའི་གི་གནས་ཚུལ་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་མེད་དེ་གས་དེ་མང་པོ་ཅིག་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡོང་གི་ཡོད་རེད། གཉིས་པ་དེ་ད་ལྟའི་མི་ཚོ་གི་བསམ་བློ་གཏོང་ཐུབ་མ་ཐུབ་དེ་ཡིན་དུས་སྤྱི་ཚོགས་ནང་ལོགས་ལ་ཡང་མཐུན་དང་མ་མཐུན་ཟེར་ཡ་དེ་ཚོ་འགོ་ཁྲིད་མཁན་ལ་རག་ལས་ཀྱི་ཡོད་རེད། ད་ང་རང་ངོས་ནས་དེ་དོན་ཞུ་ཡ་དེ་དཔེར་ན་ད་ལྟའི་འོས་བསྡུ་ལས་རིམ་འདི་ལྟ་བུ་ཕྱིན་པ་ཡིན་ནའི་གནད་ཡོད་མི་ཡིན་ནའི་རེད། མི་མང་དཀྱུས་མ་ལ་ཡིན་ནའི་སུ་གཅིག་ལ་འབྲེལ་བ་མ་བྱེད། ཕར་གཅིག་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཁྱེད་རང་འདི་བྱེད་རོགས་བྱེད་ཨ་ཟེར་བཞིན། ད་མི་མང་ནང་ཁུལ་ལ་ཡ་གཅིག་སྐད་ཆ་འདྲ་མི་འདྲ་བཤད་བསྡད་ཀྱི་འདུག་ཟེར་ན་ད་འབོད་སྐུལ་ཐེངས་མ་མང་པོ་ཞུ་ཡིན། ད་སྐུ་མཁྱེན་ང་ཚོ་ནང་ཁུལ་ལ་ཡ་ཕར་ཚུར་སྐྱོན་བརྗོད་བྱེད་རེས་དང་སྡུག་རུས་མེ་མདའ་ལབ་ཡ་ཚོ་མ་ལབ་རོགས་གྱིས། སོ་སོ་སོའི་གི་འོས་མི་དེ་གི་ཡོན་ཏན་ག་རེ་ཡོད་ནའི་རེད། དེ་གི་ཁྱད་ཆོས་ག་རེ་ཡོད་ནའི་རེད། སོ་སོ་སོའི་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་པ་ཡིན་ནའི་རེད། དེ་བཤད་ཡ་གི་ཐོབ་ཐང་ཡོད་རེད། བཤད་ཆོག་གི་རེད། ད་ང་རང་ད་ལྟ་འོས་མི་ཅིག་ཡིན་པའི་ཆ་ནས་ངས་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་མ་ཡོང་ཡ་དེ་ཚོ་དོན་དག་ལ། བྱས་ཙང་འོས་མི་གཉིས་གསུམ་ཡར་མཉམ་དུ་བླངས་ནས་དྲི་བ་བཏང་ཡ་དེ་ཚོ་ནང་མཉམ་ཞུགས་བྱེད་ཀྱི་མེད་ཟེར་ཡ་དེ་གས་ངས་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྒྱུ་ཅིག་མཐོང་གི་འདུག་མ་གཏོགས་ཕན་ཐོགས་ཡོང་གི་མི་འདུག་ཟེར་ཡ་རྒྱུ་མཚན་གཅིག་དེ་རེད། དེ་ཡིན་དུས་ཙམ་པ་ལ་2016་གི་འོས་མི་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡིན་པ་དང་ཨ་ནི་ང་གཅིག་ཡིན་པའི་རྒྱུ་མཚན་བརྟེན་ནས་ང་གཉིས་གཉིས་གཅིག་པོ་གིས་བཟོས་པ་རེད་ཟེར་ན་ཡང་འདི་ཏག་ཏག་བསྡད་ཀྱི་མ་རེད། ག་རེ་ཟེར་ན་ཁོ་རྒྱུ་དང་རྐྱེན་མང་པོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་དེ་ནང་ལོགས་ལ་མང་ཚོགས་ཀྱི་གནས་ཚུལ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་འདི་གའི་ཚང་མ་གིས་ད། ནད་ལ་མ་སོང་ནས་ང་ཚོ་གསོ་དགོས་ཡ་དུས་ཚོད་རེད། བྱས་ཙང་ང་ཚོ་འདས་པའི་གི་དེ་ལ་ཉམས་མྱོང་བླངས་ནས་ད་མ་འོངས་པ་ག་འདྲས་གོམ་པ་རྒྱག་དགོས་རེད། འདི་སྒང་ལ་བསམ་བློ་བཏང་དགོས་ཀྱི་རེད་ཟེར་ནས་ངའི་གི་ད་ལྟ་གཞི་རིམ་གྱི་ལྟ་གྲུབ་ནང་ལོགས་ལ་ཡང་གོམ་པ་མདུན་སྤོས་ཟེར་ཏེ་ད་ང་ཚོ་གོམ་པ་མདུན་ལ་སྤོས་ནས་འགྲོ་ཡ་མ་གཏོགས་ད་ང་ཚོ་ལེའུ་གསར་པ་ཅིག་འགོ་ཚུགས་དགོས་ཀྱི་རེད། ང་ལ་ཡང་སྐྱོན་བརྗོད་བྱེད་མཁན་རིགས་ཚོ་ཡིན་པ་ཡིན་ནའི་ད་ང་རང་གི་སྡིངས་ཆ་ག་བ་ལ་འགྲོ་དགོས་ཀྱི་ཡོད་ནའི་དམངས་གཙོའི་གི་འགྲོ་ལུགས་དང་མཐུན་པའི་གི་ཐོག་ནས་གཙང་མ་བཟོ་དགོས་ཡ་དེ་ནི་གཙང་མ་བཟོས་ཚར་བ་རེད། ད་ང་ཚོ་གལ་ཆེ་ཤོས་དེ་མ་འོངས་པ་ག་འདྲ་བྱེད་ཀྱི་ཡིན་པས། དེ་ཡིན་དུས་ནུས་པ་མཉམ་སྤུངས་ཟེར་ཡ་གི་ང་ཚོ་ལས་དོན་ག་འདྲ་ཞིག་བྱས་པ་ཡིན་ནའི་རྩོད་པ་འདི་ལ་འཁོན་ནས་མ་འོངས་པ་ལ་ང་ཚོ་ལས་དོན་བྱེད་ཕྱོགས་སྒང་ལ་འགོག་རྐྱེན་འཕྲད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟའི་ང་ཚོའི་འོས་བསྡུའི་སྐབས་ལ་ཡིན་པ་ཡིན་ནའི་ད་མ་འོངས་པ་ལ་ང་ཚོ་སྲིད་སྐྱོང་འདི་གཅིག་སྒྲིལ་གྱི་ཐོག་ནས་ཁྲིད་ཐུབ་མཁན་ཞིག་དགོས་ཀྱི་འདུག་ཟེར་བྱས་ནས་གསུང་མཁན་ཡོད་རེད། མ་འོངས་པ་ལ་ཡ་སྤེན་པ་ཚེ་རིང་ལགས་ཀྱིས་གཅིག་སྒྲིལ་གྱི་ཐོག་ནས་ག་འདྲས་ཁྲིད་གནང་ཐུབ་ཀྱི་རེད། སྤྱིར་བཏང་ད་ལྟ་ཁོང་ལ་ཡ་གོམ་པ་མདུན་སྤོས་ཀྱི་ཐོག་ལ་ཡ་འགྲེལ་བརྗོད་གནང་ཡ་གནང་སོང་། ཡ་ད་ཁྱེད་རང་གིས་ཡང་མིན་ན་ང་ལ་འདི་ཅིག་གསུངས་དང་། ད་ང་ཚོ་གཅིག་སྒྲིལ་ཡོང་མི་དགོས་ཡ་གི་རྒྱུ་དང་རྐྱེན་གཙོ་བོ་ག་རེ་ཆགས་ཀྱི་འདུག་སྤེན་པ་ལགས་ལ་ཡིན་པ་ཡིན་ན་དེ་སྔ་ད་སྐྱོན་བརྗོད་བྱེད་མཁན་ཁག་ཅིག་གསལ་བཤད་ག་ཚོད་གནང་པ་ཡིན་ནའི་མུ་མཐུད་ནས་བྱུང་བསྡད་ཀྱི་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཡ་མཉམ་དུ་ཁྲིད་ཐུབ་པ་ཡིན་ན་ཨ་ནི་ང་ཚོ་གོམ་པ་མདུན་སྤོས་ཅིག་སྒང་ལ་སྤོས་ཐུབ་ཀྱི་རེད་བསམ་པ་ཞིག་དྲན་བསྡད་ཀྱི་ཡོད། ད་འདིར་བ་དཔེར་ན་གནས་ཚུལ་གཅིག་ང་ལ་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན་སྤེན་པ་ཚེ་རིང་མདོ་སྟོད་ལ་དགའ་གི་ཡོད་མ་རེད་ཟེར་གྱི། ད་འདི་བཤད་མཁན་སུ་རེད་དོ། སྤྱི་ཚོགས་ནང་ལོགས་ལ་དེ་ཚོའི་གི་གནས་སྟངས་བལྟས་པ་ཡིན་ན། ང་ཧ་གོ་ཡ་ཆེ། དཔེར་ན་ང་ནང་ལ་ཆ་བཞག་གི་ཡིན་ནའི་ང་རང་ནང་ལ་ཆ་བཞག་གི་ཡིན་པ་ཡིན་ནའི་ང་ཚོ་སྤུན་ཀྱག་དགུ་རེད། སྤུན་ཀྱག་དགུ་ནང་ལོགས་ནས་སྤུན་ཀྱག་གསུམ་ལ་བཟའ་ཚང་མདོ་སྟོད་རེད། ནང་ལ་ཆོལ་ཁ་གསུམ་ག་གི་མི་ཡོད་རེད། དབུས་གཙང་གི་མི་ཡོད་རེད། མདོ་སྨད་གི་མི་ཡོད་རེད། གྲོགས་པོ་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་གསུམ་ག་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་མདོ་སྟོད་གཅིག་པུ་ལ་ཡ་སྡང་པོ་བྱེད་དགོས་ཡ་གི་གནས་ཚུལ་དེ་གང་ཡང་མ་རེད། སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་སུ་ལོ་བདུན་དང་ཕྱེད་ཀ་རྡ་རམ་ས་ལར་བསྡད་པ་རེད། དེ་དུས་སྐབས་ལ་སྤེན་པ་ཚེ་རིང་གིས་ཆོལ་ཁ་ཕྱོགས་ཞེན་བྱས་སོང་། མདོ་སྟོད་ལ་སྡང་པོ་འདི་བྱས་སོང་། དབུས་གཙང་ལ་སྡང་པོ་འདི་བྱས་སོང་། ཨ་ནི་མདོ་སྨད་འདི་འདྲ་བྱས་སོང་ཟེར་ཡ་སྐད་ཆ་དེ་འདྲ་གོ་ཡ་མེད་པ། དེ་ག་ནང་བཞིན་བྱས་ནས། ཀླུ་མཁར་བྱམས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་སྤེན་པ་ཚེ་རིང་གིས་རྦད་དེ་རང་བཙན་ལ་དགའ་གི་ཡོད་མ་རེད་ཟེར་ནས་ད་སྐད་ཆ་ག་རེ་ཡིན་པ་ཡིན་ནའི་དེང་སང་བཅོས་རིས་ཤིག་བརྒྱབ་བྱས་བཟོས་བཞག་འདུག་སྐབས་དེ་དུས་ཙམ་པ་ཀླུ་མཁར་བྱམས་མཉམ་དུ་སྡིངས་ཆ་གཅིག་སྒང་ལ་བསྡད་ཀྱི་མེད་ཟེར་ཡ་དེ་ཀླུ་མཁར་བྱམས་རང་བཙན་ལྟ་བ་བཤད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མ་རེད་བ། རང་བཙན་ལྟ་བ་བཤད་མཁན་ནང་ལོགས་ལ་ང་ཚོ་གྲོགས་པོ་མང་པོ་ཡོད་རེད་བ། ངས་ཀླུ་མཁར་བྱམས་མཉམ་དུ་བསྡད་ཀྱི་མེད་ཟེར་ཡ་དེ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་གཅིག་མཉམ་དུ་ཨ་ནི་ང་ཚོགས་གཙོ་མིང་འཁྱེར་བསྡད་མཁན་མི་གཅིག་གིས་ཨ་ནི་སྡིངས་ཆ་གཅིག་སྒང་ལ་བསྡད་བྱས་ཨ་ནི་ཁོ་ལ་མཐོང་དེ་སྤྲད་ཐུབ་ས་མ་རེད་ཟེར་ཡ་འདི་རེད་བ། འདི་རེད་མ་གཏོགས་ཅིག་གིས་རང་བཙན་ལྟ་བ་འཁྱེར་མཁན་གྱི་འོས་མི་གཞན་པ་ཅིག་ལངས་ཡོད་པ་ཡིན་ན་འདི་མཉམ་དུ་ང་ཚོ་བསྡད་ཀྱི་མེད་ཟེར་ཡ་སྐད་ཆ་དེ་རྩ་བ་ཉིད་ནས་མ་རེད། ད་འདི་གའི་ཚང་མ་ལ་ག་ཚོད་བར་དུ་གསལ་བཤད་བྱེད་ཐུབ། ད་འདི་ལས་གལ་ཆེ་བ་དེ་ང་མཉམ་དུ་ལས་ཀ་བྱེད་མྱོང་མཁན་ཚོ་ཁྱེད་རང་ཚོ་སྐད་ཆ་དྲིས། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡང་ཆོལ་ཁ་གསུམ་ཡོད་རེད། ཆོས་བརྒྱུད་ཡོད་རེད། རེད་བ། ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་བྱེད་པའི་སྐབས་ལ་ཆོལ་ཁ་གསུམ་གྱི་མི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལས་ཀ་མཉམ་དུ་བྱེད་པའི་སྐབས་སུ་ངས་ག་རེ་ག་རེ་བྱེད་འདུག་དེ་དངོས་ཡོད་གནས་ཚུལ་རེད་ད། རེད་བ། དེ་ཡིན་ཙང་འདི་ཚོ་ལ་གཞི་བཅོལ་བྱས་མི་མང་གིས་ཐག་གཅོད་པ་ཡིན་ན། ད་ང་ཚོ་འཁོན་འཛིན་དེ་ཡོང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་ངེད་ཀྱིས་བཀའ་ཤག་གི་བྱེད་སྒོ་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བཀའ་ཤག་གི་བྱེད་སྒོ་འདི་ནང་ལོགས་ལ་ད་དེ་སྔ་གསུང་བཤད་གནང་པའི་སྐབས་ལ་ཡང་མ་འོངས་པ་ལ་བཀའ་བློན་བདུན་ཆ་ཚང་བསྐྱོད་ཀྱི་ཡིན་གསུངས་སོང་། དེ་མ་ཟད་པའི་བཀའ་བློན་བདུན་ནང་ལོགས་ནས་བུད་མེད་གསུམ་ཉུང་མཐའ་ལ་བྱས། ད་ག་ནང་བཞིན་བཀའ་བློན་རྣམ་པ་ཚོ་ལ་དགོས་ངེས་ཀྱི་ཆ་རྐྱེན་དོན་ཚན་བཞི་ཙམ་ཞིག་ཏུ་བཏོན་གནང་པ་རེད། ད་ལྟའི་ཆ་ལ་ཡང་བཀའ་བློན་སུ་སུ་བསྐོ་བཞག་གནང་གི་ཡིན་མིན་ཐད་ལ་ཡང་བཀའ་མོལ་ར་དེ་འདྲ་བྱུང་སོང་། མི་མང་གིས་འགན་བསྐུར་དང་མ་བསྐུར་གྱི་ཐག་གཅོད་མ་ཟིན་སྔོན་ནས་གཞན་པ་ལ་མང་པོ་ཅིག་འབྲེལ་བ་བྱེད་ག་འགྲོ་ཟེར་ཡང་འགའ་ཤས་བསམ་པ་ལ་ཨོ་ད་ང་ལ་བྱེད་རོགས་བྱེད་ཟེར་བསམ་པ་ལ་ཡང་ང་ལ་ཡང་རྒྱབ་སྐྱོར་བྱེད་ཤོག་ཟེར་མཁན་སུ་རུ་དང་དེ་འདྲས་ཀྱི་ཡང་ཅིག་བསམ་བློ་དེ་འདྲས་འཁོར་མ་སྲིད་པ་མ་རེད། དེ་ཡིན་ཙང་ང་རའི་སེམས་ནང་ལོགས་ལ་ཡང་སུ་སུ་ལྷན་ཁང་ག་རེ་ཅིག་ནང་བཞག་དགོས་ཀྱི་ཡོད་མེད་ཅིག་བང་བྱས་སྒྲིག་བྱས་བཞག་ཡོད་མ་གཏོགས་ཅིག་ད་ལྟ་གང་ཟག་སུ་གཅིག་ལ་འབྲེལ་བ་བྱས་མེད། འབྲེལ་བ་བྱས་ཏེ་ཁོ་དུས་ལ་བབ་པ་ཡིན་ན་མི་གཞན་པ་གི་བརྒྱུད་ནས་འབྲེལ་བ་མ་ཡིན་པ་བྱས་ཏེ་སོ་སོ་རང་གི་སྐད་ཆ་བཤད་བྱས་ཨ་ནི་བུད་མེད་གསུམ་ཉུང་མཐའ་ལ་ཡ་ བཞག་གི་ཡིན། བོད་མིའི་སྒྲིག་འཛུགས་སྲ་བརྟན་དང་ཚགས་ཚུད་ཀྱི་སྐོར་ལ་ཡང་བཀའ་འདྲི་ཞུ་གི་ཡིན། འདིའི་ནང་ལོགས་ལ་ཡང་སྤེན་པ་ཚེ་རིང་ལགས་ཀྱིས་ཁྲིམས་ཀྱི་དབང་སྒྱུར་ལྡན་པ་གང་ཟག་གི་དབང་སྒྱུར་མ་ཡིན་པ་ཅིག་གི་ཐོག་ནས་མ་འོངས་པར་ལས་དོན་འདི་གའི་གཞི་རྩའི་ལྟ་གྲུབ་དང་དམ་བཅའ་གསུམ་གཞི་རྩ་ལ་བཞག་པའི་ཐོག་ནས་གནང་གི་ཡིན་ཞེས་བྱས་ནས་གསུངས་ཤག་ད་ལྟ་ཁྲིམས་ཀྱི་དབང་སྒྱུར་དང་འབྲེལ་བ་ཡོད་པའི་ཐོག་ནས་དེ་སྔ་ང་ཚོས་བཀའ་འདྲི་ཞུ་སའི་འོས་མི་གཞན་ཁག་ཅིག་གིས་དགོངས་ཚུལ་གསུངས་སོང་། སྤེན་པ་ཚེ་རིང་ལགས་ཡིན་པ་ཡིན་ན་དེ་སྔ་སྤྱི་འཐུས་རྒྱུན་རིང་པོ་གནང་བ་རེད། བརྒྱུད་རིམ་དེ་ཚོའི་ནང་ལོགས་ལ་ཡང་ཚོགས་གཙོའི་ཐུགས་འགན་བཞེས་པ་རེད། ལྷག་པར་དུ་ཁྲིམས་སྒྲིག་གཞི་ཁག་གཏན་འབེབས་ཀྱི་ནང་ལོགས་ལ་ཡང་ཐུགས་འགན་མང་པོ་ཅིག་བཞེས་ཡོད་ཙང་། རྒྱུས་མངའ་ཆ་ཚང་འདྲ་བོ་ཅིག་ཡོད་བསྡད་པ་རེད། སོང་ཙང་འདས་པའི་གི་དུས་ཚོད་ནང་ལོགས་ལ་ཡང་ང་ཚོ་ཁྲིམས་དང་སྒྲིག་གཞི་གི་ཐོག་ལ་ཡང་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲས་གཟིགས་སོང་བས། ད་ངས་ད་ལན་འདི་དམ་བཅའ་དེ་ག་རེ་ཟེར་ན། འོས་མི་གཞན་པ་ཚོའི་སྐོར་ལ་གང་ཡང་ཞུ་གི་མེད། དེ་ནང་བཞིན་གྱི་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་ཐོག་ལ་ཡིན་པ་ཡིན་ནའི་ངས་ཞུ་གི་མེད་ཟེར་ཡ། ད་དྲི་བ་དེ་འདྲས་སླེབས་ཡོང་དུས་ཙམ་པ་ཡང་རང་བཞིན་གྱི་གནས་སྟངས་ཅིག་ཆགས་འགྲོ་གི་འདུག་དེ་ཡིན་ཙམ་པ་ལ་ཡང་འདིའི་སྐོར་དེ་ལ་ངས་ཀྱི་ལན་ཞུ་གི་མེད། ག་རེ་ཟེར་ན་ད་མང་ཚོགས་ཀྱི་དོ་སྣང་སྤྲད་བསྡད་ཡོད། ད་ཕྱིས་སུ་མི་མང་དོ་སྣང་ཤུགས་ཆེ་རུ་ཞེ་པོ་ཕྱིན་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ལ་ཡང་ང་རའི་ངོས་ནས་མ་འོངས་པ་ང་ཚོ་ཚགས་ཚུད་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། འདས་པའི་ལོ་60་དམངས་གཙོ་འཕེལ་རིམ་གྱི་ཐོག་ལ་ཡང་ད་སྐུ་ལས་བསྐྱོན་བཞག་པ་འདི་གས་འདི་མར་འཐོར་ཞིག་ཕྱིན་པ་ཡིན་ན། ད་ང་ཚོའི་མི་རབས་འདིའི་གི་ནག་ཉེས་ཆེ་ཤོས་ཆགས་ཀྱི་ཡོད་རེད་ཟེར་ཡ་འདི་ང་རང་ངོས་འཛིན་འདི་ཞུ་གི་ཡོད། ད་ནི་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ང་སྤྱི་འཐུས་ནང་ལོགས་ལ་ཡ་ལོ་20་བསྡད་པ་རེད། དེའི་ནང་ལོགས་ལ་སྤྱི་འཐུས་ཚོགས་གཙོ་ལོ་7་དང་ཕྱེད་ཀ་བྱས་པ་རེད། གཞི་རིམ་དམངས་གཙོ་ནས་བྱས་ནས་དབུས་ནས་བྱས་ནས་འགྲོ་སྟངས་ཀྱི་ཐོག་ལ་ཡ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། ད་དེ་ནང་བཞིན་གྱི་འཛིན་སྐྱོང་ནང་ལོགས་ལ་ལས་དོན་བྱེད་ཕྱོགས་ག་འདྲ་ཡིན་མིན་དེ་ང་ཚོ་ཤེས་ཀྱི་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འདི་ཚོའི་གི་གནས་བབ་འདི་ཚོ་ག་འདྲ་ཆགས་ཀྱི་འདུག་ཆ་ཚང་ཅིག་ཤེས་ཀྱི་ཡོད་དུས་ཙམ་པ། དམངས་གཙོ་ཟེར་དུས་ཙམ་པ་ལ་གང་ཟག་གཅིག་དང་དབང་སྒྱུར་ད་ཕར་བཞག་ནས། སྒྲིག་འཛུགས་གསུམ་ནང་ལོགས་ལ་ཡིན་པ་ཡིན་ནའི་སྒྲིག་འཛུགས་གསུམ་འདི་གཅིག་ཞེ་པོ་ཅིག་དབང་ཆེན་པོ་མ་ཆགས་ཡག་གི་ཆེད་དུ། ཨ་ནི་check and balance ཟེར་ནས་སྤྱི་ཡོངས་སྟངས་འཛིན་ཟེར་ཡག་ང་ཚོ་སྐད་ཆ་འདི་བཤད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་འདི་ཁྱེད་རང་ཚོས་ང་ལ་འགན་བསྐུར་བ་ཡིན་ན། ང་བཀའ་ཤག་འགོ་ཁྲིད་མཁན་གྱི་སྲིད་སྐྱོང་གཅིག་ཡིན་པའི་ཆ་ནས་སྒྲིག་འཛུགས་གཞན་པ་ཚོ་ལ་ཡང་གུས་བརྩི་དང་ལྡན་པའི་ཐོག་ནས་གཅིག་གཅིག་ལ་ཡང་ཆེ་མཐོང་གི་ཐོག་ནས། ཨ་ནི་ང་ཚོ་འདི་གོམ་པ་མདུན་སྤོས་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་འདི་སྒང་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཡིན་པས་སོང་ཙང་འདི་ངས་ཆ་ཚང་བྱེད་ཀྱི་ཡིན། ད་ལྟ་སྤྱི་སྙོམས་སྟངས་འཛིན་དང་འབྲེལ་བ་ཡོད་པའི་ཐོག་ནས་དེ་ཅིག་བཀའ་འདྲི་ཞུ་གི་ཡིན། དེ་སྔ་གསུང་བཤད་གནང་པའི་སྐབས་ལ་ཡང་ཉེ་བའི་ཆར་ལ་ཡང་ཁྲིམས་ཞིབ་ཁང་དང་ད་ལྟ་གྲོས་ཚོགས་ཕར་འགྱངས་ཀྱི་གནད་དོན་དེ་ཚོ་དཔེ་མཚོན་བཀོད་བྱས་ནས། སྤེན་པ་ཚེ་རིང་ལགས་ཀྱིས་Constitution Crisis དང་དེ་འདྲའི་གི་ཐོག་ལ་ཡང་ད་ཞིབ་ཕྲ་འགྲེལ་བརྗོད་གནང་སོང་། དེ་སྔ་གཟའ་སྤེན་པ་ཅིག་ལ་ཡང་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ང་ཚོའི་ཅིག་དེ་འདྲའི་དཀའ་ངལ་འཕྲད་བཞིན་པ་དེ་ཚོ་བཅའ་ཁྲིམས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཁག་གི་ནང་ལོགས་ལ་ཡང་གསལ་ཁ་མེད་པའི་དབང་གིས་བྱུང་གི་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ད་ལྟའི་གནས་སྟངས་འདི་འདྲ་བོ་ཕྱིན་པ་ཡིན་ན་གསལ་ཁ་ལས་ལྷག་ཅིག་གི་ཚིག་དང་དོན་དག་སྒང་ལ་ཡང་འགྲེལ་བཤད་རྒྱབ་སྟངས་སྒང་ལ་ཐུག་གི་ཡོད་རེད་བ། ད་འདི་རྩོད་པ་ད་རྒྱབ་ཆོག་གི་རེད། དཔེར་ན་ད་ལྟའི་སྤྱི་འཐུས་རྒྱུན་ལས་ཀྱིས་ཁྲིམས་ཞིབ་ཁང་གི་བརྡ་ཐོ་དེ་བཏང་ཡོང་བའི་སྐབས་ལ། ཨ་ནི་ཁྲིམས་ཞིབ་ཁང་ལ་ཡང་ཁྲིམས་རང་གི་ངོ་བོ་ཐོག་ནས་གསལ་བཤད་ཅིག་གནང་ཡོད་ན། ཁྲིམས་དཔོན་རྣམ་པ་ཚོས་ཡིད་ཆེས་རྙེད་པ་བཟོ་ཐུབ་པ་ཡིན་ན་དེ་ལ་དཔག་པའི་གི་ཐག་གཅོད་བྱུང་གི་རེད་བ། ད་ཡིན་ནའི་འདི་ཚོའི་གི་བརྒྱུད་རིམ་འདི་ག་ཚང་མ་ལ་ཡང་དོ་ཕོག་ཅིག་ཕྱིན། དམངས་གཙོའི་ཀ་བ་གཅིག་གིས་གཅིག་ལ་ཕར་ཚུར་ཡིག་ཆ་ཀློག་ཡ་བཟོ་འདྲ་བོ་དང་འདི་འདྲ་བྱས་ཡོང་དུས་ཙམ་པ་ལ། ཨ་ནི་རང་བཞིན་གྱི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཟོད་སྒོ་ཞེ་པོ་ཅིག་གནང་གི་འདུག་བསམ་བསམ་འདྲ་བོ་ཅིག་ང་རང་འདྲ་བོ་ཕྱིན་པ་ཡིན་ན་འདུག་སེ་དྲན་བསྡད་ཡོད། དེ་ཡིན་དུས་དེ་ཚོའི་གི་གནས་སྟངས་འདི་ལ་ད་ག་རེ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འདིའི་གི་འགྲོ་ལུགས་འགྲོ་སྟངས་ཀྱི་འོག་ནས་ཁྲིམས་གཏན་འབེབས་བྱེད་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཡིན་ནའི་ཁྲིམས་གཏན་འབེབས་བྱས་ཚར་ནས་འདི་ལ་འགྲེལ་བཤད་རྒྱག་མཁན་དེ། འདི་གོ་བ་ག་རེ་ལེན་དགོས་ཀྱི་རེད་ཟེར་དེ། ཆེས་མཐོའི་ཁྲིམས་ཞིབ་ཁང་མ་འགྲོ་ས་ཡོད་མ་རེད། རང་བཙན་ཡིན་མཁན་རྒྱལ་ཁབ་ཁ་ཤས་ཅིག་ཡིན་པ་ཡིན་ན་Constitutional Court ཟེར་ཡ་དེ་འདྲ་ཡོད་རེད། རྩ་ཁྲིམས་རང་ལ་འགྲེལ་བཤད་རྒྱག་མཁན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འདྲ་ཡོད་རེད། དེ་ཡིན་ཙམ་པ་ལ་ད་འདི་ཚོའི་གི་ང་ཚོ་ཅིག་ལས་འགན་བསྐུར་བཞག་རྒྱུ་དེ་ང་ཚོ་ངོས་འཛིན་ཞིག་བྱ་དགོས་རེད་བ། ལས་འགན་བསྐུར་བཞག་རྒྱུ་ད་ག་རང་སྒང་ལ་དྲི་བ་བཏང་ཡོང་དུས་ཙམ་པ་ཨ་ནི་དམངས་གཙོའི་གི་རྨང་གཞི་ཁོ་རང་འཁྲུག་ཡོང་གི་རེད་བ། དེ་ཚོ་ཉེན་ཁ་ཆེ་བོ་རེད། ད་ཡིན་ནའི་ད་ལྟའི་གནས་སྐབས་ལ་ཏོག་ཙམ་འཇམ་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་རིམ་པས་ང་ཚོས་ག་འདྲས་ཆགས་ཀྱི་འདུག་དེའི་རིགས་དེ། ད་ལྟ་འདི་དང་དེའི་སྔོན་ལ་གནས་ཚུལ་གཅིག་གཉིས་བྱུང་ཡོད་རེད། དཔེར་ན་ང་འདྲ་བོ་ཅིག་ཁྱེད་རང་ཚོ་འགན་བསྐུར་བ་ཡིན་ན་ངས་ག་རེ་ཞུ་དགོས་རེད་ཟེར་ན། ཨ་ལས་དང་པོ་ཕར་ཚུར་གོ་བསྡུར་སྦྱང་བཤད་ཡག་པོ་ཞིག་བྱས་བྱས་འདི་དཀའ་ངལ་དེ་སེལ། ཁྲིམས་ཁང་ནང་འགྲོ་མ་དགོས་པ་བྱས། ད་ཁྲིམས་ཁང་ནང་འགྲོ་དགོས་ཡག་གི་གནས་སྟངས་ཆགས་པ་ཡིན་ན་འདི་ལ་ཡ་སོ་སོའི་གི་ལངས་ཕྱོགས་དང་འདི་སྲུང་སྐྱོབ་བྱས་ཏེ་རྩོད་པ་རྒྱབ་ཐུབ་དགོས་ཀྱི་རེད་བ། དེ་ནས་རྩོད་པ་བརྒྱབ་ནས་རྒྱལ་ཁ་ཐོབ་པ་ཡིན་ན་ནི་གནས་སྟངས་གཅིག་རེད། མ་ཐོབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དེ་ལ་ང་ཚོ་མི་གུས་བརྩི་ཞུ་དགོས་རེད་མ་གཏོགས་ཅིག་ཨ་ནི་དམངས་གཙོ་ཀ་བ་གསུམ་བཙུགས་ཏེ་ཆོག་ས་གང་ཡང་མི་འདུག་བ། སྒང་ལ་འཁྲུག་འཁྲུག་ཐེབས་ཡོང་དུས་ཙམ་པ་ཨ་ནི་རང་བཞིན་གྱི་མང་ཚོགས་ནང་ལོགས་ལ་ཡང་ཨ་ནི་གནས་ཚུལ་མང་པོ་ཞེ་པོ་ཅིག་རང་བཞིན་ཆགས་བསྡད་ཡོད། བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་ཅིག་དང་མ་འོངས་ལས་དོན་འདི་གའི་གྲུབ་འབྲས་ལྡན་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྲི་ཞུ་ལས་བྱེད་རྣམ་པ་ཚོ་ཅིག་ཧྲ་ཏག་ཏག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་པ་རེད། ཨ་ནི་སྲི་ཞུ་ལས་བྱེད་རྣམ་པ་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ལ་གཞིགས་པའི་ཐོག་ནས་མ་འོངས་པ་ལ་མཐུན་རྐྱེན་སྦྱར་གྱི་ཡིན་གསུངས་པ་རེད། སྤྱིར་བཏང་ད་ལྟའི་ཆ་ལ་ཡ་སྒྲིག་འཛུགས་ཀྱི་ནང་ལོགས་ལ་ད་འདས་པའི་ལོ་ཤས་ནས་དཀའ་ངལ་ཆེ་ཤོས་གཅིག་དེ་སྲི་ཞུ་བ་ད་གསར་པ་མང་པོ་ཕེབས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་རྒྱུན་རིང་པོའི་ཐོག་ལ་ཡ་ཕྱག་ལས་གནང་ནས་བཞུགས་ཐུབ་ཀྱི་ཡོད་མ་རེད། སྒྲིག་འཛུགས་ནང་ལོགས་ལ་ད་སྒེར་གྱི་གནད་དོན་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་མ་འོངས་པ་ལ་ སྤེན་པ་ཚེ་རིང་ལགས་སྲིད་སྐྱོང་གི་ཞབས་སྟེགས་ཐོག་ལ་ཕེབས་པ་ཡིན་ན། སྒྲིག་འཛུགས་ནང་ལོགས་ལ་ལས་བྱེད་རྣམ་པ་ཚོ་ཅིག་རྒྱུན་རིང་པོའི་ཐོག་ལ་ཡ་ནི་གནས་ཐུབ་པའི་གི་ཐོག་ལ་དགོངས་པ་ག་རེ་བཞེས་ཐུབ་ཀྱི་རེད། ད་ལམ་རྗེས་ལ་རྡ་རམ་ས་ལ་དེ་ང་ཚོ་ཀོ་ལེཇ་འདྲ་བོ་ཆགས་འགྲོ་གི་འདུག་ལོ་གཉིས་གསུམ་དེ་ཨ་ནི་ཐོན་འགྲོ་གི་འདུག་དེ་འདྲའི་གི་སྐད་ཆ་འདྲ་བོ་དེ་འདྲ་བྱུང་བ་རེད། ད་ད་ལྟ་གཅིག་པུའི་གི་སྐད་ཆ་མ་རེད། འདས་པའི་ལོ་བཅུ་གྲངས་ནང་ལོགས་ལ་ཡང་གནས་ཚུལ་དེ་ཡོང་བསྡད་ཡོད་རེད། ཨ་ནི་མང་པོ་ཅིག་ཐོན་འགྲོ་གི་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད། ད་མི་སོ་སོ་སོའི་གི་སྒེར་གྱི་འདུན་པ་དང་འདོད་པ་དེ་ཤུགས་ཆེན་པོ་ཆགས་ཡོང་ན་འདི་ལ་བོད་མིའི་སྒྲིག་འཛུགས་ཀྱིས་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུ་ཡ་གི་འདོད་པ་ཡོད་མཁན་དེ་གས་དེ་ལ་ཡ་གལ་ཆེ་ཤོས་དེ་ངས་གླ་ཆ་དང་དེ་ཚོ་གཅིག་པོ་མ་རེད་བསམ་གྱི་འདུག་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་ངས་བོད་སྤྱི་པ་ལ་ཅིག་ཕན་ན་བསམ་ནས་ལས་བྱེད་ནང་ལ་འཛུལ་གྱི་ཡོད་རེད་མ་གཏོགས་ཅིག་ང་འདི་འཚོ་བ་སྐྱེལ་ཡ་གཅིག་པོ་གི་ཆེད་དུ་ཡིན་ཟེར་ནས་འཚོ་བ་གི་ཤུགས་ཆེན་པོ་ཞེ་པོ་ཞིག་སྐྱེལ་ཐུབ་ཡ་ཡོད་མ་རེད་བ། ད་ལྟའི་གནས་བབ་འདི་བ་ལ་དཔེར་ན་ནང་མི་གཅིག་གསོ་དགོས་ཀྱི་ཡོད་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་གླ་ཆ་དེ་གིས་ད་ལྟའི་ཕྱི་ལོགས་ལ་ཁ་ལག་ཞིག་ཟ་ག་འགྲོ་བ་ཡིན་ན་དེང་སང་སྟོང་ཕྲག་གཉིས་གསུམ་ནི་ཉུང་ཤོས་འགྲོ་བསྡད་ཀྱི་འདུག་བ། ད་གལ་ཆེ་ཤོས་དེ་ལས་བྱེད་དེ་གས་དེ། ཁོ་རང་ཚོས་ད་ལོ་མང་པོ་ཅིག་ལོ་5་10་15་དེ་འདྲ་གི་ལས་ཀ་བྱས་བཞག་པའི་ཉམས་མྱོང་དེ་ཡོད་དུས་ཙམ་པ་ལ་ཁོ་ཚོའི་ཉམས་མྱོང་དེ་ལ་ང་ཚོ་ཆེ་མཐོང་ཕུལ་དགོས་ཀྱི་རེད། ག་ཟེར་ན། སྲིད་སྐྱོང་དབུས་པའི་བཀའ་ཤག་གི་ལས་འགན་དེ་ཆབ་སྲིད་ཀྱི་འགོ་ཁྲིད་རེད། ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ལས་འགན་གཙོ་བོ་དེ་ག་རེ་ཟེར་ན་སྲིད་ཇུས་གཏན་ལ་ཕབ་ཡ་དེ་རེད། ད་ང་ཚོ་མ་འོངས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཇུས་འདི་འདྲ་ཅིག་ཟིན་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ཁ་ཕྱོགས་འདི་འདྲ་ཞིག་སྒང་ལ་ཡང་འགྲོ་ཐུབ་ས་རེད་ཟེར། བཟང་ཕྱོགས་ཀྱི་ཁ་ཕྱོགས་འདི་འདྲ་ཞིག་སྒང་འགྲོ་ཐུབ་ས་རེད་ཟེར། འདི་འདྲའི་གི་སྲིད་ཇུས་འདི་གི་འོག་ནས་ད་ལས་རིམ་མང་བང་སྒྲིག་ཡོང་དུས་ཙམ་པ་ལ་ད་ལས་བྱེད་ཚོ་གི་ཉམས་མྱོང་འདི་ག་དེ་ཡར་སྤུངས་ཡ་དང་། ཨ་ནི་ལྷག་པར་དུ་བཀའ་ཤག་གི་བསམ་བློ་འཁྱེར་སྟངས་དང་ལས་བྱེད་ཀྱི་ལག་བསྟར་བྱེད་ཡ་གི་ཐོག་ལ་ཡ་བསམ་བློ་འཁྱེར་ཡ་དེ་གཅིག་པ་གཅིག་རྐྱང་གཅིག་སྒང་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་བཀའ་ཤག་གི་བསམ་བློ་ནང་ལ་ཡོད་པ་དང་ལས་བྱེད་ཚོ་གི་ལས་ཀ་བྱེད་སྟངས་དེ་གི་ཐོག་ནས་ཨ་ནི་མང་ཚོགས་ལ་མར་སྙོབ་ཡ་དང་འདིའི་སྒང་ལ་ཡ་ལག་བསྟར་བྱེད་ཡ་གི་དང་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་རེད་བ། ཡང་ཕོགས་དང་དེ་ཚོ་གལ་ཆེན་པོ་མ་རེད་ལབ་པའི་གི་རྒྱུ་མཚན་གཅིག་པུ་འགྲིག་གི་ཡོད་མ་རེད། ད་ལྟ་སྤྱི་ཚོགས་ཀྱི་གནས་སྟངས་ལ་དཔག་པའི་གི་ཨ་ནི་ང་རང་ཚོ་དཔལ་འབྱོར་གྱི་ཡོང་ཁུངས་དང་དེ་ག་ཚང་མ་བལྟས་བྱས་ཨ་ནི་ལས་བྱེད་ཚོ་གི་གནས་སྟངས་ག་འདྲ་ཞིག་ཡག་དགོས་ཀྱི་འདུག་དེ་ཕོགས་ཡིན་ནའི་རེད། སྡོད་ཁང་ཡིན་ནའི་རེད། མ་འོངས་པ་བགྲེས་ཤག་སྐོར་ལ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ང་ཚོ་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་ང་ཚོ་ལྟ་གི་ལྟ་གི་ཆགས་པ་རེད་བ། བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་ཐོག་ནས་དོན་ཚན་11་འདུག་མཐའ་མ་དེ་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། དེ་སྔ་གསུང་བཤད་གནང་པའི་སྐབས་ལ་མ་འོངས་པ་ལ་གསར་འགོད་པ་ཚོ་ལ་ཡང་རང་དབང་ཆ་ཚང་ཕུལ་བྱས་སྒྲིག་འཛུགས་ཀྱི་ལས་དོན་ཐོག་ལ་ཡང་དྲི་རྩད་གནང་ཡག་གི་རང་དབང་ཆ་ཚང་ཕུལ་གྱི་ཡིན་གསུངས་པ་རེད། དོན་ཚན་འདི་ད་ལྟ་རྒྱ་གར་ནང་ལོགས་ལ་RTI, Right to Information ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་གོ་ན་འགྲིག་གི་རེད་པས། ང་ཚོས་ག་རེ་ལབ་དགོས་རེད་ཟེར་ན་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན། དཔེར་ན་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་འདྲ་བོ་བྱས་ན་བཀའ་ཤག་ལྷན་རྒྱས་ཚོགས་པའི་སྐབས་ལ་ཡང་སྒྲ་ཚང་མ་བཅུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་བཀའ་མོལ་ག་རེ་གནང་ཡོད་རེད། ད་མགོ་ཡོད་ཟེར་མཁན་བྱུང་ཡོད་ཀྱི་མ་རེད་མ་གཏོགས་ཅིག་གལ་སྲིད་མགོ་ཡོད་ཟེར་མཁན་དེ་འདྲ་བྱུང་བ་ཡིན་ན་དཔང་རྟགས་དང་བཅས་པ་མཁོ་སྤྲོད་བྱས་ཡོད་པ་ཅིག་ཡོད་བསྡད་པ་རེད་པ། ད་དེའི་རིགས་འདི་ཚོ་ང་ཚོ་བསྐྱར་གསོ་བྱེད་ཐུབ་ཀྱི་རེད། ད་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་ཚོ་ཕར་ཕུད་པའི་གི་གཞན་པ་གི་འཛིན་སྐྱོང་གནས་སྟངས་ག་རེ་བྱས་པ་ཡིན་ནའི་དེ་ཚོ་སྒང་ལ་ཡང་ང་ཚོ་འབད་དགོས་པའི་གནས་སྟངས་གང་ཡང་མཐོང་གི་ཡོད་མ་རེད། དེ་ཡིན་དུས་བརྒྱུད་ལམ་ཁག་དེ་གས་དེ་ང་ཡང་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ད་དམངས་གཙོ་ཀ་བ་བཞི་པ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། བརྒྱུད་ལམ་ཁག་གི་ངོས་ནས་ཨོ་ང་ཚོས་འདི་འདྲ་བྱས་པ་ཡིན་ན་བཀའ་ཤག་ག་རེ་བསམ་ཡོང་། སྲིད་སྐྱོང་ག་རེ་བསམ་ཡོང་། དེ་འདྲའི་ཁྱོན་ནས་དོགས་པ་རྣམ་རྟོག་ཁོ་རང་མ་དགོས་པ་ཐོག་ནས་ད་དུང་ང་ཚོ་དགའ་བསུ་ཞུས་བྱས་རྣམ་པ་ཚོ་དེ་འདྲ་བྱས་པ་ཡིན་ན་ནོར་འཁྲུལ་བྱུང་ཡོད་པ་ཅིག་ར་འཕྲོད་པ་འདྲ་པོ་བྱིན་པ་ཡིན་ན། དགོངས་སེལ་ཞུ་དགོས་ན་ཞུ་ཡས་རེད། ནོར་འཁྲུལ་ཆེན་པོ་བྱས་ཡོད་ན་དགོངས་པ་ཞུ་དགོས་ན་ཞུ་ཡས་རེད་བ། འདི་བོད་སྤྱི་པའི་འགན་འཁྱེར་ཐུབ་ཀྱི་ཡོད་མ་རེད་བ། དོགས་པ་རྣམ་རྟོག་བྱེད་མ་དགོས་ཐོག་ནས་ཨ་ནི་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཡིན་གཅིག་མིན་གཅིག་གི་Right to Information Act འདྲ་བོ་དེ་ནི་དགོས་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་གལ་སྲིད་དེ་འདྲ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན་བཀའ་ཤག་ངོས་ནས་དགག་བྱ་རྩ་བ་ཉིད་ནས་མེད། ང་ཚོས་ད་དུང་འདི་ལ་མཐུན་རྐྱེན་གང་ཐུབ་ཐུབ་སྦྱར་ཡ་རེད་མ་གཏོགས་གལ་སྲིད་ང་ལ་འགན་བསྐུར་བ་ཡིན་ན། དེ་ཞུ་གི་དེ་ལ་ངས་བོད་མི་འདུས་སྡོད་ས་གནས་ཁག་ཚགས་ཚུད་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དོན་ཚན་འདིའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པ་ཕྱི་རྒྱལ་ཁག་ལ་ཡོད་པའི་གི་ས་གནས་ཁག་གི་གནས་སྟངས་སྐོར་ཞིབ་ཕྲ་འཁོད་བསྡད་ཀྱི་འདུག་འདི་དང་འབྲེལ་བ་ཡོད་པའི་ཐོག་ནས་མ་འོངས་སྲིད་སྐྱོང་འཁྱོལ་བ་ཡིན་ན་ལོ་དང་པོར་ད་ག་རང་གི་ནང་ལོགས་ལ་ཡ་བོད་མི་གི་མི་འབོར་ཞིབ་བཤེར་ཚགས་ཚུད་པོ་ཅིག་གནང་གི་ཡིན་གསུངས་ཤག་འདི་དེ་སྔ་2016་ལོ་ལ་ཡ་གསུངས་གནང་སོང་། འདི་ཅིག་གནད་འགག་ག་ཚོད་ཆགས་བསྡད་ཀྱི་ཡོད་རེད། མི་འབོར་ཞིབ་བཤེར་འདི། ལོ་10་10་གི་མཚམས་ལ་རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ཡིན་ནའི་བྱེད་ཀྱི་ཡོད་དུས། ང་ཚོ་ལྷག་པར་དུ་ང་རང་ཚོའི་གི་གནས་སྟངས་འདི་རྒྱུས་ལོན་ཡོང་ཡ་གི་ཆེད་དུ་ལོ་10་10་ནས་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། ཨ་ནི་ལོ་10་ཕར་བཞག་ནས་ལོ་རེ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 ་ནང་ལོགས་ལ་དཔེར་ན་མི་ག་ཚོད་གསར་པ་སྐྱེ་གི་འདུག་མི་ག་ཚོད་གྲོངས་ཀྱི་འདུག་མི་ག་ཚོད་གཞིས་ཆགས་གཅིག་ནས་གཅིག་ལ་སྤོས་ཤག་མི་ག་ཚོད་གཞིས་ཆགས་གཅིག་ནས་གཞིས་ཆགས་ཕྱི་རྒྱལ་ལ་སྤོས་ཤག་དེ་ག་ཚང་མ་ལ་ང་ཚོ་གྲངས་ཐོ་ལེན་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་གཞི་རིམ་གྱི་ས་གནས་རང་ནས་བཅུ་དཔོན་ནས་སྤྱི་མི་བརྒྱ་དཔོན་ཚོ་འགན་འཁྱེར་བྱས་ས་གནས་འགོ་འཛིན་ལས་ཁུངས་ནང་ལོགས་ལ་ཡང་འགྲོ་སྟངས་ཅིག་བཟོས་བཞག་པ་ཡིན་ན། ད་2008་ལ་མི་འབོར་ཞིབ་བཤེར་གནང་ཡ་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་དེ་ཡིན་ནའི་ད་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་སོང་ཙང་2009་ལ་གནང་བ་རེད། ད་ད་ལྟའི་བཀའ་ཤག་གིས་དངོས་གནས་བྱས་ན་2018་གནང་ནས་རེད། ཡང་མིན་ན་2019་གནང་ནས་ཅིག་གནང་དགོས་ཀྱི་རེད། ད་ངས་གོ་ཡ་ལ་གནང་ཡོད་རེད་ཟེར་ནས་གོ་སོང་མ་གཏོགས། ད་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ནའི་ང་ལ་འགེངས་ཤོག་རག་མ་སོང་། ང་དེ་བལ་ཡུལ་བསྡད་ཡོད་རེད། ཡང་མིན་ན་ཁེ་ན་ཌ་བསྡད་པ་རེད། ཨ་རི་བསྡད་པ་རེད། དེ་གྲངས་ཀ་ཚད་ལྡན་པ་ཞིག་བྱུང་བ་ཡིན་ན། ད་གྲངས་ཀ་འདི་ལ་གཞི་བཞག་ནས་ མ་འོངས་པ་ང་ཚོ་གཞིས་ཆགས་འདི་གི་གནས་སྟངས་ག་འདྲ་ཆགས་ས་རེད། གཞིས་ཆགས་ཕ་གིའི་གནས་སྟངས་ག་འདྲ་ཆགས་ས་རེད། གཞིས་ཆགས་ཡ་གིའི་གནས་སྟངས་ག་འདྲ་ཆགས་ས་རེད། དེ་ནང་བཞིན་གྱི་ཕྱི་རྒྱལ་ལ་ཡིན་པ་ཡིན་ན་བྱང་ཨ་མི་རི་ཀ་ནང་བོད་པ་ག་ཚོད་ཡོད་རེད་ཟེར་ལབ་ན་འདི་ཧ་གོ་ཡ་ཅིག་དེ་ནང་ལོགས་ནས་ལོ་ཆུང་ང་ག་ཚོད་ཡོད་རེད། དེང་སང་ཚོང་ཡིན་ན་རེད། དཔལ་འབྱོར་ཡིན་ནའི་རེད། ད་ཆབ་སྲིད་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཚང་མ་གྲངས་ཐོ་རང་ལ་གཞི་བཞག་ནས་འགྲོ་གི་ཡོད་རེད། གྲངས་ཐོ་འདི་ནས་ཨ་ནི་ང་ཚོ་དཔྱད་པ་བྱེད་ཡ་མང་པོ་ཞེ་པོ་ཅིག་གི་གཞི་རྩ་ཆགས་ཀྱི་ཡོད་རེད། དཔྱད་པ་འདི་གའི་དེ་བྱེད་པའི་ཐོག་ནས་ཨ་ནི་མ་འོངས་ཀྱི་ལས་གཞི་བང་སྒྲིག་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཡིན་ཙང་གྲངས་ཐོ་ལེན་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་གཞིས་ཆགས་སྲ་བརྟན་དང་འབྲེལ་བ་ཡོད་པའི་ཐོག་ནས་དེ་སྔ་འདི་ཅིག་གསུངས་པ་རེད། འཚོ་ཐབས་ཀྱི་ཐོག་ལ་ཡ་དཀའ་ངལ་འཕྲད་མཁན་གྱི་གཞིས་ཆགས་ཆུང་བ་འདི་གའི་མ་འོངས་པ་ལ་ཡ་གཞིས་ཆགས་ཆེ་ཁག་གི་ནང་ལོགས་ལ་ཡ་དུ་ད་ཟླ་སྒྲིལ་བཏང་ཡ་དང་དེ་འདྲས་ཀྱི་འཆར་གཞི་ཅིག་བང་སྒྲིག་གི་གསུངས་པ་རེད། སྤྱིར་བཏང་ད་ལྟའི་ཆ་ལ་ཡ་གཞིས་ཆགས་ཆུང་བ་འདི་དང་འདི་འདྲ་བ་ཅིག་གཞིས་ཆགས་ཆེ་ཁག་འདི་དང་འདི་འདྲ་བ་ཅིག་གི་ནང་ལོགས་ལ་ཅིག་ཟླ་སྒྲིལ་བཏང་གི་ཡིན་ཟེར་བྱས་ནས་ཐུགས་ཐག་ཆོད་པ་དེ་འདྲས་ཡོད་ན། ད་ད་ལྟ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ང་དེ་སྦེལ་ཀོབ་ཀྱི་ཀེམ་གསུམ་པ་ལ་བསྡད་ཡོད་རེད། སྦེལ་ཀོབ་ཀྱི་ཀེམ་གསུམ་པའི་ནང་ལོགས་ལ་ཡ་བརྒྱ་ཆ་60་ཐམ་པ་ཞིག་ཕྱི་ལོགས་ཕྱིན་ཚར་ཤག་ཟེར་གྱི་ཡོད་རེད། ད་བརྒྱ་ཆ་40་ཐམ་པ་དེ་ལྷག་ཡོད་རེད་བ། ད་འདི་སྦེལ་ཀོབ་ཀྱི་གཞིས་ཆགས་གཅིག་གི་ཀེམ་གཅིག་གི་དཔེ་མཚོན་རེད། དེ་ག་ནང་བཞིན་ཕྱིན་ནས་གཞིས་ཆགས་གཞན་པ་ནང་ལོགས་ལ་བལྟས་འགྲོ་བ་ཡིན་ན་ད་འདིའི་གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་འདུག་དེ་གས་དེ་བྱས་ཡོང་དུས་མ་འོངས་པ་ང་རང་ཚོ་གཅིག་ཨབ་སུ་འདུས་ལ་མ་འདུས་ལ་གཞིས་ཆགས་ཁག་རྒྱ་བལ་འབྲུག་གསུམ་ནང་ལོགས་ལ་གཞིས་ཆགས་ཁག་45་56་ནང་ལོགས་ལ་གནས་པ་ཡིན་གནས་པ་ལས་མ་འོངས་པ་རིམ་པས་རིམ་པས་ཕྱིན། དཔེར་ན་དུས་ཐུང་ནང་ལོགས་ལ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ང་ཚོ་གཞིས་ཆགས་ཆེ་ཁག་ཚོའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་གཞིས་མི་མཉམ་དུ་སྐད་ཆ་བཤད་བྱས་ཨ་ནི་ཨེ་ཀར་20་30་20་30་20་30་དེ་འདྲའི་གི་ས་ཆ་བཞི་ལྔ་དྲུག་བདུན་དེ་འདྲའི་རག་ཐུབ་ཀྱི་འདུག་པས། དེ་འདྲའི་རག་པ་ཡིན་ན་བདག་སྐྱོང་བྱས་རེད། དེ་ལ་ལམ་ཁ་སྟོན་ཡ་ཆུ་སྟོན་ཡ་གློག་འཐེན་ཡ་དང་དེ་གས་དེ་འཐེན། ཨ་ནི་དེ་ནས་གཞིས་ཆགས་ད་ཨོ་ང་ཚོ་ཁག་པོ་བྱེད་ཀྱི་འདུག་ཟེར་མཁན་དེ་ཚོ་མི་དཔེར་ན་དེ་ཚོ་མིའུ་འདྲ་བོ་ཅིག་དཔེར་ན་1000་ཅིག་ཕར་ཁེ་ན་ཌ་ཕྱིན་ཚར་བ་རེད་བ། ད་དེའི་ནང་ལོགས་ལ་ནང་མི་ཟླ་སྒྲིལ་ག་ཚོད་འགྲོ་སྲིད་ཀྱི་རེད་ར། མ་འོངས་པ་གཞིས་ཆགས་དེ་ག་ནང་ལ་མི་ག་ཚོད་ལྷག་ས་རེད་ལྷག་ས་མ་རེད། འདི་ལ་དཔག་པའི་གི་ང་ཚོའི་སློབ་གྲྭའི་གནས་སྟངས་ག་འདྲ་ཆགས་ས་རེད། གཞིས་མིའི་གནས་སྟངས་ག་འདྲ་ཆགས་ས་རེད། མང་པོ་ཅིག་བརྟག་དཔྱད་བྱས་ནས་མ་གཏོགས་ཅིག་གི་ད་ལྟ་ངས་འདི་དཔེ་མཚོན་ཙམ་ཞིག་བཤད་ཀྱི་ཡོད་རེད། ག་རེ་ཟེར་ན་ཨ་རུ་ན་ཅལ་གྱི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་དུས་ད་དེ་དང་དེ་འདྲ་བོ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། དེ་ཚོའི་ཐོག་ལ་ཡང་ཨ་ནི་མཐུན་རྐྱེན་སྦྱར་བྱས་ཁོ་རང་ཚོ་ཚུར་རིམ་པས་རིམ་པས་སྤོ་མཁན་བྱུང་བ་ཡིན་ན་ཁོ་ནེ་ཅུ་རལ་པོ་རོ་གྷེ་ཤན་འདྲ་བོ་ཆགས་འགྲོ་གི་རེད། རང་བཞིན་གྱི་མི་མང་གི་འདོད་པ་དང་བསྟུན་ཆགས་འགྲོ་གི་རེད། དེ་བཀོད་པ་བཏང་བཀའ་ཁྱབ་བཏང་གནོན་ཤུགས་སྤྲད་བྱས་དེ་འདྲ་མ་ཡིན་པ་བྱས། ཨ་ནི་མ་འོངས་པ་རྒྱ་གར་གཞུང་ནས་སྐད་བཤད་བྱས་ཡང་ཕྱི་རྒྱལ་ལ་ཡོད་མཁན་འབྲེལ་ཡོད་ཕྱིན་བྱས་དེ་བ་ཚུར་ཡོང་ཡག་གི་འདོད་པ་ཡོད་པ་ཡིན་ན་རྒྱ་གར་གཞུང་མཉམ་སྐད་བཤད་བྱས་PAP་ཚོ་དཀའ་ངལ་སེལ་ཡག་ཐབས་ཤེས་བྱེད་ཡག་དང་། ཨ་ནི་དེ་ཚོ་དེ་ཚུར་ཡོང་པ་ཡིན་ན་ཡང་ཁོ་ཚོ་འབྲེལ་ཡོད་ཀྱི་གླ་ཆ་འདི་གའི་འདི་ཡང་སྤྱི་ཚོགས་འདི་ནང་ལ་སྐོར་ར་བརྒྱབ་བསྡད་ཡོད་པ། ད་ཨི་ཀོ་ནོ་མི་ཟེར་ན་འདི་རེད་བ། དཔལ་འབྱོར་གྱི་རིག་པའི་འགྲོ་ལམ་འགྲོ་སྟངས་འདྲ་པོ་འདི། ད་ལྟ་ཡིན་པ་ཡིན་ནའི་ང་ཚོ་བོད་པའི་གཞིས་ཆགས་ཁག་ནང་ལོགས་ལ་སོ་ནམ་ཞིང་ལས་གཉེར་མཁན་མང་པོ་ཡོད་རེད། མ་འོངས་པ་ལ་ཞིང་ལས་གནང་མཁན་ཚོ་ལ་ཡ་ད་ཅིག་སྟོན་མཁན་རེ་བྱུང་པ་ཡིན་ན་གུན་གསབ་དང་དགོས་ངེས་ཀྱི་ལམ་སྟོན་གནང་གི་ཡིན་གསུངས་སོང་། དེ་ཚོ་ཡིན་པ་ཡིན་ན་དེ་སྔ་བཀའ་ཤག་རིམ་པས་བརྒྱུད་ནས་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ལ་སྤེན་པ་ཚེ་རིང་ལགས་ཀྱིས་དེ་སྔ་ལས་ལྷག་པ་འདྲ་བོ་ཅིག་དང་ཡང་མ་འདྲ་བ་ཅིག་ག་རེ་གནང་ཐུབ་ཀྱི་རེད། གཞིས་ཆགས་ཁག་ཅིག་ནང་ལོགས་ལ་ད་ལྟ་ཡིན་ནའི་སོ་ནམ་འདེབས་ལས་སྒང་ལ་ཞེ་པོ་ཅིག་འཚོ་བ་སྐྱེལ་ནས་བསྡད་མཁན་ཡོད་རེད། གཞིས་ཆགས་ཁག་ཅིག་ད་སོ་ནམ་འདེབས་ལས་ནས་ཕར་བརྒལ་བྱས་ད་ཤིང་སྡོང་དེ་འདྲ་བཏབ་ཡག་གི་གནས་སྟངས་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ད་དང་པོ་དེ་རྒྱ་གར་གྱི་དབུས་དང་མངའ་སྡེ་གཞུང་གི་ཞིང་པའི་གི་སྲིད་ཇུས་ཀྱི་འོག་ནས་ང་ཚོ་ལ་ཐོབ་ཐང་དང་ཁེ་ཕན་ག་རེ་རག་གི་ཡོད་མེད་དེ་གའི་ཚང་མ་ངོས་འཛིན་བྱས་པའི་ཐོག་ནས་དེ་ཚོ་ཐོབ་ཐང་ཐོབ་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་སྟོན་མཁན་དང་དེ་ཚོ་བྱུང་བའི་སྐབས་ལ། ཁ་ཤས་ཅིག་ཡང་ང་ཚོ་RTC་ཡོད་དང་མེད་དང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཡང་ཐོབ་དང་མ་ཐོབ་པའི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ཨ། གཉིས་པ་དེ་ད་བོད་མིའི་སྒྲིག་འཛུགས་རང་གི་ངོས་ནས་གང་ལྟར་ཚང་མ་ལོག་ལ་ཡ་བས་ག་དུས་ཡིན་ནའི་ཅིག་གནང་གི་ཡིན་གནང་གི་ཡིན་ཟེར་ཡ་དེ་སྤྲད་གི་ཡིན་ཟེར་ཡ་དེ་ཡོང་ཐུབ་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་དགོས་མཁོ་ལ་གཞིགས་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཡང་ཨོ་གནས་སྟངས་འདི་འདྲའི་ཅིག་སྒང་ལ་ང་ཚོས་གི་མཐུན་རྐྱེན་རོགས་རམ་འདི་འདྲའི་ཅིག་མ་སྦྱར་བ་ཡིན་ན། ཨ་ནི་མ་འོངས་པ་སྤྱི་ཚོགས་འདི་ལ་ཡིན་ནའི་རེད། ཁྱིམ་ཚང་འདི་ལ་ཡིན་ནའི་རེད། དཀའ་ངལ་འདི་འདྲ་ཅིག་འཕྲད་ཡ་རེད་ཤག་ཟེར་འདི་གཞི་བཞག་ནས་ཨ་ནི་ང་ཚོའི་ནུས་པ་ལ་དཔག་པའི་གི་རོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་རྒན་རྒོན་དང་ནད་གཅོང་རྣམ་པ་ཚོ་ལ་ཡ་གཟིགས་སྐྱོང་གནང་གི་ཡིན་ཟེར་གྱི་དོན་ཚན་འདི་དང་འཕྲོས་བྱས་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་ཡ་ཉམ་ཐག་ལྟ་སྐྱོང་གི་སྲིད་ཇུས་ཅིག་ཡོད་བཞིན་པ་རེད། སྤེན་པ་ལགས་ཀྱིས་ད་ཅིག་སྤྱི་བཏང་ཉམ་ཐག་གི་གནད་དོན་འདི་ཚོའི་ཐོག་ལ་ཡ་གཟིགས་རྟོག་གནང་ཡག་གི་ཐོག་ལ་མ་འོངས་པ་ལ་ག་རེ་གནང་ཐུབ་ཀྱི་རེད། སྤྱི་ཡོངས་ཀྱི་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་སྒེར་གྱི། ད་ཡིན་ནའི་ད་དུང་དངོས་གནས་དྲང་གནས་ཀྱི་ཉམ་ཐག་དེ་འདྲའི་ལྷག་བསྡད་པ་ཡོད་རེད་ཟེར་ན་ཡོད་རེད། ད་འདི་གས་དེ་ལ་ང་ཚོས་ལྟ་དགོས་ཡ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ནང་ལས་འགན་ཆེ་ཤོས་རེད། རྒྱལ་བ་རིན་པོ་ཆེ་གིས་ད་རྒན་འཁོགས་དང་ནད་སྐྱོང་དང་དེ་ཚོ་ཕྲན་ག་ལ་ཡ་ལྟ་དགོས་ཡ་དེ་གས་དེ་སྐོར་ལ་བཀའ་སློབ་མང་པོ་གནང་གྲུབ་པ་རེད་བ། ལྷག་པར་དུ་དཔེར་ན་མོན་གྷོ་ཚོ་ལ་བྱས་ན་བུད་མེད་ཅིག་ཡོད། ནད་པ་ཡིན་པ་སྐྱོ་པོ་ཡིན་པ། དེ་འདྲའི་མང་པོ་ཅིག་ཡོང་སྡོད་ཀྱི་ཡོད་དུས་ཙམ་པ་དེ་ཚོའི་ཐོག་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ལྟ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལས་འགན་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཚོ་ལྟ་ཡག་གི་ཆེད་དུ་ད་ལྟ་ང་ཚོ་ཅིག་སི་སི་ཊར་གཞིས་ཆགས་ཟེར་ཡ་སྤུན་བཞི་གཞིས་ཆགས་ཟེར་ཡ་དེ་ཚོ་ནུས་པ་ཤུགས་ཆེན་པོ་ཞིག་ད་ཐེབས་ཐུབ་ཀྱི་མི་འདུག་གཞིས་ཆགས་དེ་ག་རང་ནས་ཐོན་བཞག་པའི་ཟུར་པ་དེ་གི་ཚོགས་པ་བཙུགས་བྱས་ཨ་ནི་གཞིས་ཆགས་དེ་ག་རང་ནང་ལོགས་ནས་སྐྱོ་བ་དང་དེ་ཚོ་ལྟ་ཚུལ་ནི་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་མཉམ་རུབ་ཀྱི་ཐོག་ནས་ཨ་ནི་མི་མང་གི་དཀའ་ངལ་ལྟ་ཐུབ་ཡ་དང་སེལ་ཐུབ་ཡ་དེ་ཡོང་གི་རེད་བ། ད་ཡང་ཞིབ་བཤེར་ཅིག་ཚད་ལྡན་ཅིག་མ་བྱས་པ་ཡིན་ན། སྔོན་མ་ནས་ཉམ་ཐག་ད་ལྟའི་ཉམ་ཐག་ཕྱིན་བསྡད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཉམ་ཐག་གི་གནས་སྟངས་འདི་ད་ལྟ་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་འདུག་འདི་སྤྱི་ཡོངས་ཀྱི་ཞིབ་འཇུག་ཅིག་བྱས། ད་ཉམ་ཐག་ཟེར་དུས་ཙམ་པ་འདི་ང་ཚོ་ཆ་རྐྱེན་ག་འདྲ་བཞག་དགོས་འདུག་དེ་འདྲ་ཅིག་བཞག་ནི་ཨ་ནི་ཞིབ་འཇུག་གསར་པ་ཅིག་བྱས་ནས། ད་དངོས་གནས་དྲང་གནས་ཀྱི་དགོས་ངེས་ཅན་འདི་ག་དེ་ལ་ང་ཚོ་ཕུལ། དེ་མ་ཡིན་པའི་འདི་ག་དེ་ལ་ཡང་རོགས་སྐྱོར་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་ཚོ་གི་དབྱེ་བ་ཅིག་གསལ་པོ་ཅིག་མ་ཕྱེ་བ་འདྲ་བོ་ཞིག་ཡིན་པ་ཡིན་ན། ད་ལྟའི་གི་འགྲོ་སྟངས་འདི་གཅིག་པུ་གི་ཐོག་ནས་ཡོང་ཐུབ་ཡ་མི་འདུག་ཨ་ནི་ལྷག་པར་དུ་ས་གནས་ཀྱི་ལས་ཀ་བྱེད་མཁན་ཚོ་ཡང་ངོ་མ་ཆོད་བྱས་ཕ་གི་ཉམ་ཐག་མེད་ནས་སྐྱོ་པོ་རེད་གཅིག་རེད་ལབ་པའི་དེ་ཚོ་ཕྲན་ཁ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་པའི་ལས་ཀ་བྱེད་པའི་སྐབས་ལ་དྲང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དོན་ཚན་གཅིག་གི་ནང་ལོགས་ལ་བལ་ཡུལ་དང་འབྲུག་ནང་གི་དཀའ་ངལ་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་ཀྱི་གསུངས་ཤག་བལ་ཡུལ་དང་འབྲུག་ནང་གི་དཀའ་ངལ་དེ་ཚོ་ཡིན་པ་ཡིན་ན་ད་དེ་སྔ་ནས་རྒྱུན་རིང་པོ་ནས་ཡོད་བསྡད་པ་ཅིག་རེད། དེ་སྔ་ནས་ཡོད་བསྡད་པའི་གི་དཀའ་ངལ་དེ་མ་འོངས་པ་སེལ་ཐུབ་ཀྱི་རེད་བསམ་པ་གི་གདེང་ཚོད་ར་བྱུང་ན། འབྲུག་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལོ་ནད་ཡམས་དེ་བྱུང་སོང་མ་གཏོགས་གཅིག་གིས་འབྲུག་དང་ཀྲུ་ཀྲིང་དང་ལ་དྭགས་དང་དེ་བ་ང་ད་ལོ་གཅིག་སྐོར་ར་ཞིག་རྒྱག་དགོས་བསམ་ནས་དབྱར་ཁ་ལ་ཡ་ད་དེ་འགྲོ་ཐུབ་ཡོད་མ་རེད། ཡིན་ནའི་ད་འབྲུག་ནང་ལོགས་ལ་མིའི་གྲངས་ཀ་དེ་ང་ཚོ་ཞེ་དྲག་ཉུང་རུ་ཕྱིན་ཡོད་རེད། ཨ་ནི་བོད་པ་ཁག་ཅིག་འབྲུག་གི་མི་སེར་རང་བྱས། ཨ་ནི་ཕ་གི་ལ་ཡང་འབྲུག་གི་མི་སེར་བྱས་ཚར་བའི་རྗེས་ལ་བོད་པའི་ཆབ་སྲིད་དང་དེ་ཚོ་ནང་ཐེ་ཇུས་ཆེན་མོ་མ་ཆོག་ཡ་གི་དཀའ་ངལ་ཐེབས་པ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་ཀྱི་མཐའ་ལ་བུད་འགྲོ་གི་འདུག་ཟེར་འབྲུག་ནས་ཡོང་མཁན་ཚོ་མཉམ་དུ་སྐད་ཆ་ག་ལ་གང་འཚམ་ཅིག་བྱུང་སྟེ་དེ་བརྒྱུད་ནས་ད་ལྟ་ང་ཚོ་འབྲེལ་མཐུད་པ་ཅིག་ཡོད་རེད། ད་དེའི་གི་གནས་སྟངས་དེའི་གི་འོག་ནས་འབྲེལ་མཐུད་པའི་གི་ལས་ཀ་དེ་མང་རུ་གཏང་དགོས་ཀྱི་འདུག་པས། ག་འདྲས་བྱེད་དགོས་ཀྱི་འདུག་གང་ལྟར་ད་འབྲུག་གཞུང་མཉམ་དུ་ང་ཚོ་རིམ་པས་རིམ་པས་འབྲེལ་བ་བྱས་བྱས་ཨ་ནི་སྔོན་མའི་གི་གནས་སྟངས་དང་མ་འདྲ་བ་ཅིག་བོད་པ་ཚོ་ལ་ལྟ་སྟངས་གཞུང་རང་གི་ངོས་ནས་ལྟ་སྟངས་སྒང་ལ་འགྱུར་བ་ཐེབས་ཡག་གི་འབད་བརྩོན་ག་རེ་བྱས་འདུག་དེ་ཚོ་ང་ཚོ་ཤུགས་རྒྱབ་ཆོག་གི་རེད་བསམ་གྱི་འདུག་ད་གནས་སྟངས་མང་པོ་ཞིག་འགྱུར་བ་ཕྱིན་ཚར་བ་རེད་བ། ད་བལ་ཡུལ་འདྲ་བོ་ཕྱིན་པ་ཡིན་ན། ད་ལྟའི་གནས་སྐབས་ལ་ཡ་ངས་བལ་ཡུལ་ནང་ལོགས་ལ་བྱེད་སྟངས་འདུག་བྱེད་ཀྱི་ཡིན་ཟེར་ནས་བཤད་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་བློ་ད་ཡོད། ང་སྔོན་མ་བལ་ཡུལ་གྱི་སྤོག་ར་ཁུལ་ལ་ཕྱིན་ཚར་བ་རེད། ཀ་ཐ་མན་ཌུ་ཁུལ་ལ་ཕྱིན་ཚར་བ་རེད། ད་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་དེ་ངས་ཤེས་ཀྱི་ཡོད་རེད། ད་ང་ཚོས་བྱེད་སྟངས་འདི་འདུག་སེ་བྱེད་ཀྱི་ཡིན་ལབ་བཞག་པ་ཡིན་ན་ནི་ཡང་བལ་ཡུལ་གཞུང་དང་རྒྱ་ནག་གཞུང་གིས་ལམ་སང་ཅིག་ལམ་འགྲོ་མ་འགྲོ་ཡ་གི་འགོག་རྐྱེན་བཟོ་ཆོག་ཆོག་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་ཏན་ཏན་ད་ལྟ་ངོ་སྤྲོད་ལག་ཁྱེར་དང་མཐོ་སློབ་ཤེས་ཡོན་རེད། ལས་ཀ་རག་ཡ་གི་དཀའ་ངལ་འཕྲད་ཡ་དེ་ཚོའི་སྒང་ལ་ང་ཚོ་དམིགས་སུ་བཀར་ནས་ག་འདྲ་བྱེད་དགོས་འདུག་ཨ་ནི་ཅིག་འཕྲོད་བསྟེན་གྱི་ཐོག་ནས་རེད། ནང་སྲིད་ཀྱི་ཐོག་ནས་རེད། དེ་ཚོ་ལ་ཡ་བལ་ཡུལ་ནང་ལ་རོགས་སྐྱོར་བྱེད་དགོས་ཡ་དེ་རྒྱ་གར་ནང་ལ་ག་འདྲས་རག་གི་ཡོད་གཅིག་མཚུངས་ཅིག་བལ་ཡུལ་ནང་ལ་རག་ཐུབ་པ་དེ་ང་ཚོ་བྱེད་ཀྱི་རེད་ལ་བྱེད་དགོས་ཀྱི་རེད། དོན་ཚན་གཅིག་ནང་ལོགས་ལ་བདེ་སྲུང་ལས་ཁུངས་ནང་ལོགས་ལ་ཡ་དྭང་ཞབས་ཟུར་པའི་གི་འབྲེལ་མཐུད་པ་ཞིག་བཙུགས་ཀྱི་ཡིན་གསུངས་སོང་། འདི་བཙུགས་བྱས་ནས་མ་འོངས་པ་ལ་ལས་དོན་ག་རེ་ར་ཞིག་སྒྲུབ་རྩིས་གནང་གི་ཡོད་རེད། གློ་སྨོན་ཐང་ནས་མར་སླེབས་བཞག་པ་ཡིན་ནའི་རེད། ཨ་ནི་བཙན་བྱོལ་ནང་བསྡད་མཁན་ཚོ་ཡར་དམག་སྒར་ནང་འཛུལ་བཞག་པ་ད་དེ་ནས་ཕྱིན་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་མི་ཁྲི་ཁ་ཤས་ཅིག་དྭང་ཞབས་ནང་འཛུལ་ཡོད་རེད། ད་འདི་གས་ཚང་མ་ལོག་གང་ལྟར་བསམ་བློ་འདི་བོད་སྤྱི་པའི་དོན་དག་ལ་སྲོག་བློས་བཏང་དགོས་བྱུང་ནའི་བཏང་གི་ཡིན་ཟེར་ནས་ཡར་འགྲོ་བཞིན་ཡོད་ཀྱི་མི་རབས་ཅིག་ཆགས་བསྡད་ཀྱི་ཡོད་དུས། ད་དེ་ཚོ་དྲན་ག་འདི་དེང་སང་མར་གཞིས་ཆགས་མར་སླེབས་རྗེས་ཁོ་རང་ཚོས་འགན་ཞེ་པོ་ཅིག་འཁྱེར་གྱི་འདུག་ངས་དེ་བ་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ད་ཁོ་རང་ཚོ་ད་ལྟའི་གནས་སྐབས་ལ་ཡག་ཐག་ཆོད་འདྲ་བོ་ཞིག་འདུག་ས་གནས་སོ་སོ་སོ་ལ་ཡ་དྭང་ཟུར་ཚོགས་པ་བཙུགས། དམག་སྒར་ནས་ཅིག་མར་ཐོབ་ཐང་རྒྱ་གར་གཞུང་ནས་ཐོབ་ཐང་རག་ཡ་དེ་གས་མར་མཁོ་སྤྲོད་བྱེད་ཡ་དང་རྒྱབ་གཉེར་སྤྲད་ཡ་དང་དེ་ཚོ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཡིན་ནའི་ད་འདིའི་སྒང་ལ་ཡ་ད་དུང་ཅིག་ཡང་རྒྱ་གར་གཞུང་ལ་ཡ་ཞུ་དགོས་ཡ་དང་དམག་སྒར་གྱི་དཔོན་རིགས་ཚོ་ལ་ཞུ་དགོས་ཡ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཁོ་ཚོ་ས་གནས་ནས་སྙོབ་མ་སྙོབ་དང་དེ་འདྲས་ཀྱི་གནས་ཚུལ་ཆགས་ཀྱི་ཡོད་པ་ཡིན་ན། འདི་ལ་ཡ་ཡིན་གཅིག་མིན་གཅིག་བདེ་སྲུང་ལས་ཁུངས་རང་ལ་ཡ་ང་ཚོ་ལས་བྱེད་ཅིག་བཙུགས་བྱས་འདི་གི་ཟམ་པ་འདྲ་བོ་བྱས་བྱས་ཁོ་ཚོ་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡ་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ཆེད་མངགས་བདེ་སྲུང་ལས་ཁུངས་ནང་ལ་མི་ཅིག་བཙུགས་བཞག་པ་ཡིན་ན་འདི་གི་ཕན་ཐོགས་ཏན་ཏན། ཁ་ཐོར་བོད་མིའི་གནས་སྟངས་ཀྱི་ནང་ལོགས་ལ་ཡ་ད་གཙོ་ཆེ་ཤོས་དེ་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་གནད་དོན་དེ་ཚོ་ཆགས་ཀྱི་འདུག་དེ་ཚོ་ཡིན་པ་ཡིན་ན་མ་འོངས་པ་ལ་ཡ་ཚང་མ་ལོགས་ལ་ཡ་སྒྲིག་གཞི་ཆ་སྙོམས་ཡོང་ཐབས་ལ་ཡ་འབད་བརྩོན་གནང་གི་ཡིན། ཨ་ནི་རིམ་པས་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་གཞིར་བཟུང་ཡང་ང་ཚོའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་བ་ལ་ཡ་ཚུད་ཐབས་ཐོག་ལ་ཡ་ང་ཚོ་གྲོས་བསྡུར་གནང་གི་ཡིན་གསུངས་ཤག་འདི་གསུང་དུས་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་ད་ལྟ་རྒྱ་གར་ནང་ལོགས་ལ་ཡོད་པའི་གི་ས་འཐུས་ཀྱི་ངོ་བོ་ལ་ཡ་འགྱུར་གྱི་ཡིན་གསུང་གི་ཡོད་ན། ད་ལྟ་དཀའ་ངལ་ཆེ་ཡ་དེ་འདྲ་ད་གལ་ཡོད་མ་རེད། ཡིན་ནའི་མ་འོངས་པ་ང་ཚོ་ཅིག་འགྲོ་ལུགས་གཅིག་པ་འདྲ་བོ་བཟོ་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་ཡ་ཅིག་དང་། ཨ་ནི་བོད་པའི་སྤྱི་ཚོགས་ཁོ་རང་འདུག་བྱས་ནས་ཁ་འཐོར་གནས་བསྡད་ཡོད་པ་འདི་གའི་དེ་ཚུར་རུབ་བྱས་བྱས་འདིའི་གཡས་གཡོན་ལ་ས་ཆ་ཨེ་ཀར་800 1000 1500་དེ་འདྲ་རག་ཐུབ་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་ཡང་ཨ་ནི་བོད་པའི་གི་གཞིས་ཆགས་ངོ་སྤྲོད་བྱས་བྱས་ཨ་ནི་ལས་ཀ་བྱེད་མཁན་ཚོ་གི་རྒྱལ་ས་ནས་ཕྱི་ལོ་གཅིག་ཆུ་ཚོད་1་མ་གཏོགས་འགྲོ་དགོས་ཀྱི་མེད་དུས། གཟའ་མཇུག་དེ་བ་ཕར་ཡོང་ཡ་ཡོད་པ་ཕ་མ་སྤུ་གུ་ཚོ་གི་བོད་པའི་ཁོར་ཡུག་ནང་ལ་སྐྱེལ་ཐུབ་ཡ། བོད་པ་རང་གི་ཅིག་གཞིས་ཆགས་ཀྱི་རྣམ་པ་དང་དེ་འདྲའི་བཙུགས་ཀྱི་ཡིན་གསུང་དུས་ཙམ་པ་ལ་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་ཆེན་པོ་ཆགས་བསྡད་ཀྱི་རེད་བ། དེ་ཚོའི་ཐོག་ལ་ཡང་དཔལ་འབྱོར་གྱི་ཐོག་ནས་མ་འོངས་པ་ལ་ག་འདྲས་དགོངས་པ་བཞེས་གནང་གི་རེད། ས་ཆ་རང་ལ་གོང་ཆེན་པོ་ཞེ་དྲག་མ་རེད། དེའི་ནང་ལོགས་ལ་ཨ་པར་ཊི་མེན་ཊི་སིས་ཊེམ་ག་ཚོད་བཟོ་དགོས་ཀྱི་འདུག་ཁང་པ་ཐོག་བརྩེགས་མང་པོ་ཡོད་པ། སོ་སོ་སོའི་གི་ཁང་པ་བརྒྱབ་ནས་བསྡད་ས་རང་ས་ཆ་རང་བགོ་བཤའ་བརྒྱབ་ནས་ག་ཚོད་ཞིག་བཟོ་ཐུབ་ས་རེད། དེ་ཚོའི་གྲངས་ཀ་དེ་ང་ཚོ་ཚོང་གི་ངོ་བོ་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད། ཡིན་ནའི་མི་མང་རྩ་ནས་ཁེ་བཟང་བཟོ་ཡ་གི་སྐད་ཆ་མ་རེད། དེའི་ནང་ལོགས་ལ་མི་མང་གིས་མཉམ་ཞུགས་བྱེད་ཡ་གཞུང་གིས་དུས་ད་གཞུང་གི་སྒྲིག་འཛུགས་ཀྱིས་བྱེད་དགོས་ཡ་དེ་ག་རེ་ཟེར་ན། ས་ཆ་ཐབས་ཤེས་བྱེད་ཡ། ས་ཆ་དེ་གི་ལོ་ཀེ་ཤན་འཚོལ་ཡ། དེ་ཚོའི་གྲངས་ཀ་དེ་ལ་ཡ་ཨ་ནི་ཅིག་མཐུན་རྐྱེན་སྦྱར། ཨ་ནི་ས་ཆ་དེ་གལ་སྲིད་གནང་མཁན་དེ་ནས་བྱུང་བ་ཡིན་ན་ནི་བཤད་མ་དགོས་བྱས། རེད་བ། རིན་པ་སྤྲད་མ་དགོས་བྱས་ན་རིན་པ་སྤྲད་དགོས་བྱུང་བ་ཡིན་ནའི་འདི་གནས་ཚད་ཅིག་སྤྲད་ན་འགྲིག་གི་འདུག་པས། ཡང་ཁྲོམ་རའི་གི་ད་ག་རང་སྤྲད་དགོས་ཀྱི་འདུག་དེ་ལ་དཔག་པའི་གི་ཨ་ནི་མ་འོངས་པ་སུ་སྤོ་གི་ཡིན་པ་ཡིན་ནའི་འདི་མར་བགོ་བཤའ་ཞིག་རྒྱག་ཡོང་དུས་ཚང་མ་ལ་གོང་ཆེན་པོ་ཆགས་ཀྱི་མ་རེད་བ། འོ་འདི་བྱས་ནས་ད་ཐབས་ཤེས་སྣ་ཚོགས་ཤིག་བྱེད་དགོས་ཀྱི་འདུག་མ་གཏོགས་འགྲོ་སོང་ཚང་མ་བོད་མིའི་སྒྲིག་འཛུགས་བཏང་གི་ཡིན་ཟེར་ལབ་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨམ་ཕྲག་གི་དེ་ག་གཏིང་ཟབ་པོ་ཡོད་མ་རེད་བ། གལ་སྲིད་དེ་འདྲས་ཅིག་བྱུང་པ་ཡིན་ན་ཡང་མ་འོངས་པ་ལ་འདིའི་ཉེ་འཁོར་ལ་ད་ང་རང་ཚོ་བོད་པའི་སློབ་གྲྭ་ལོགས་ཀ་བཙུགས་ཡས་ཀྱི་གོ་སྐབས་དེ་འདྲས་བྱུང་སྲིད་པ་རེད་ཟེར་བྱས་ནས་གསུངས་པ་རེད། Charter School ཟེར་གྱི་རེད་བ། བོད་པའི་སློབ་གྲྭ་དེ་སྤེན་པ་ཚེ་རིང་ལགས་ཀྱིས་དུས་རིང་པོའི་གི་འཆར་གཞི་ཅིག་གི་ནང་ལོགས་ལ་བཞག་ན་འགྲིག་གི་རེད་པས། དེ་ཡིན་ཏེ། དེའི་ནང་ལོགས་ལ་ད་དུས་ཐུང་དང་དུས་འབྲིང་དང་དུས་རིང་འཆར་གཞི་ག་རེ་ཡིན་པ་ཡིན་ནའི་ཚང་མ་ལོགས་ལ་ཡང་དུས་ཐུང་ལ་ག་རེ་བྱེད་དགོས་ཀྱི་རེད། དུས་འབྲིང་ལ་ག་རེ་བྱེད་དགོས་ཀྱི་རེད། དུས་རིང་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་དེ་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། ང་ཚོ་ཁོར་ཡུག་བཟང་པོ་ཅིག་གནས་སྟངས་ཡག་པོ་ཅིག་གི་འོག་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོད་པ། ཨ་ནི་མང་ཚོགས་ནང་ལོགས་ནས་རྒྱབ་སྐྱོར་ཡོད་པ། ཨ་ནི་ལྷག་པར་དུ་དཔལ་འབྱོར་ཡོད་མཁན་ཁ་ཤས་ཀྱིས་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོ་བྱེད་མ་ཐུབ་ཡ་ཡོད་མ་རེད། ལགས་སོ། ད་དེ་གཞུག་གུ་དེ་ལ་ངས་གཞོན་སྐྱེས་དང་བུད་མེད་ཀྱི་གནད་དོན་ཐོག་ལ་བཀའ་འདྲི་ཞུ་གི་ཡིན། གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཅིག་སྤྱིར་བཏང་གཞོན་སྐྱེས་ཚོ་ལ་ཡ་དགོས་ངེས་ཅན་གྱི་མར་མཐུན་རྐྱེན་སྦྱར་ཡ་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་བོད་ནང་ལོགས་ཀྱི་གནས་ཚུལ། ད་ག་ནང་བཞིན་རྒྱ་ནག་གི་འགོ་ཁྲིད་དང་ཆབ་སྲིད་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ཚོ་ཚང་མའི་ཐོག་ལ་ཡ་ལམ་སྟོན་ཞུ་གི་ཡིན་གསུངས་སོང་། ད་དེ་འདྲའི་ཞུ་ཡས་ལ་དམིགས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ལྟ་ཡུ་གུར་བའི་གི་ད་ལྟ་གནས་བཤད་ཅིག་དེ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་བཙུགས་གནང་གི་ཡིན་གསུང་གི་ཡོད་རེད་པས། ད་ལྟ་ངས་འདི་ནང་ལ་ག་རེ་ཟེར་ན་སྤྱི་ཡོངས་ཀྱི་གནས་བཤད་ཅིག་འགྲེལ་བཤད་རྒྱག་མཁན་མི་དང་མི་ལ་ཐུག་བྱས་འགྲེལ་བཤད་རྒྱབ་བྱེད་དུས་འདུག་སེ་ཁྲིད་ཕྱིན་པ་ཡིན་ན་མི་དང་མིའི་བར་ལ་སེམས་ཁམས་ཐག་ཉེ་རུ་འགྲོ་ཡ་དང་། དེ་འདྲའི་གི་བརྒྱུད་ནས་བོད་པ་མ་ཡིན་པའི་གི་མི་ཅིག་ཡིན་པ་ཡིན་ན་ཨོ་བོད་དོན་ལ་ཡང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བསམ་ཡ་གི་བསམ་བློ་དང་འདུན་པ་འདུག་འདི་འདྲའི་གི་འབྲེལ་བ་ཐོབ་ཡོད་པ། འོ་འདི་བྱེད་དུས་ཙམ་པ་ལ་ཡང་འདི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་གཞོན་སྐྱེས་ཚོ་ལ་ད་སོ་སོའི་གི་ནང་ཆེ་ཤོས་འདི་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་འདི་རེད་ད། བྱས་ཙང་འདི་སོ་སོའི་ནང་ཆེ་ཤོས་འདི་གི་གནས་སྟངས་ག་རེ་ཡིན་པ་ཧ་གོ་ན། སྒྲིག་འཛུགས་འདིའི་ནང་ལ་བསྡད་ནས་ངས་ག་རེ་བྱེད་ཐུབ་ས་རེད། སྒྲིག་འཛུགས་འདི་གི་ཕྱི་ལོགས་ལ་བསྡད་ནས་ང་བོད་པ་ཡིན་པ་ལས་འགན་ག་རེ་སྒྲུབ་ཐུབ་ས་རེད། དེ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་གི་རེད། དེ་ཡིན་ཙམ་པ་གནས་ཚུལ་མ་ཤེས་པ་ལ་ངས་ཅིག་བྱེད་ཀྱི་ཡིན་ཟེར་ན་ཡོང་ཡ་ཡོད་མ་རེད་བ། གནས་ཚུལ་ཤེས་པ་བཟོ་དགོས་ཡ་དེ་ང་ཚོའི་ལས་འགན་རེད། སྤྱིར་བཏང་གཞོན་སྐྱེས་ལ་དམིགས་པའི་གི་ལས་གཞི་མང་པོ་འདུག་ད་ཡིན་པ་ཡིན་ནའི་སྤེན་པ་ཚེ་རིང་ལགས་སྐུ་སྒེར་གྱི་ངོས་ནས་གཞོན་སྐྱེས་ཚོ་ལ་ཡ་ད་ཅིག་འབྲེལ་འདྲིས་ག་འདྲ་གནང་ཐུབ་ཀྱི་རེད། ཨ་རི་ཡོད་པའི་སྐབས་སུ་ངས་ད་གཟའ་སྤེན་པ་ཉི་མ་ང་ལོ་གཅིག་ལྷག་ཙམ་ལས་ཀ་བྱེད་ཤུལ་རིང་ལ་ཡ་ཕྱེད་ཀ་ལྷག་ཙམ་ངས་ས་གནས་ལ་སྐོར་སྐྱོད་ཕྱིན་པ་རེད། དེ་དུས་སྐབས་ལ་ཡ་ག་དུས་ཡིན་ནའི་གཞོན་སྐྱེས་ཚོ་མཉམ་དུ་ཟུར་དུ་ཅིག་གོ་སྒྲིག་བྱེད་ཤོག་ཚོགས་འདུ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡིན་ནའི་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་རྒྱུན་ལས་ནང་ལོགས་ལ་ཡ་གཞོན་སྐྱེས་ཅིག་བསྐོ་དགོས་ཡ་གལ་ཆེན་པོ་འདུག་དཔེར་ན་ང་ཚོ་ལོ་གཅིག་ནང་ལོགས་ལ་ཡ་གཞུང་འབྲེལ་གྱི་མཛད་སྒོ་ཚོགས་ཡ་ཚོ་ཡིན་པ་ཡིན་ནའི་དུས་གཅིག་སུ་གཞོན་སྐྱེས་རང་རྩིས་སྤྲད་བཞག་པ་ཡིན་ན། ཁོ་ཚོའི་གི་སྤྱི་ཚོགས་ནང་ལ་འགན་འཁྱེར་ཡ་དང་། ཨོ་རྒན་པ་ཚོས་ཀྱིས་ང་ཚོ་ལ་བློས་བཀལ་གྱི་འདུག་བསམ་ཡ་གི་རྒན་གཞོན་གྱི་བར་གྱི་འབྲེལ་བ་དམ་ཟབ་ཡོང་ཡ་དང་། ཨ་ནི་སྤྱི་ཚོགས་ནང་ལ་འགན་འཁུར་ཡ་གི་བསམ་བློ་དེ་ཡོང་ཡ་གི་ཁྱད་པར་ཅིག་བཟོ་གི་རེད་ཟེར་ནས། དེ་སྔ་ཡང་དེ་འདྲའི་ཐབས་ཤེས་བྱས་ཡིན་ན། མ་འོངས་པ་ཡིན་པ་ཡིན་ནའི་འདི་དང་དཀའ་ངལ་ཆེན་པོ་འཕྲད་ཀྱི་མ་རེད་བསམ་གྱི་འདུག་དཔེར་ན། སྲིད་སྐྱོང་གི་འགན་འཁྱེར་བའི་སྐབས་སུ་སྦེང་ལོར་འདྲ་བོ་ཅིག་སླེབས་པ་ཡིན་ནའི་རེད། ཅན་དི་གར་སླེབས་པ་ཡིན་ནའི་བོད་པའི་སློབ་ཕྲུག་མང་ང་ག་པར་ཡོད་ནའི་སློབ་སྦྱོང་ལ་གནོད་མ་སྐྱེལ་བའི་དུས་ཚོད་དེ་འདྲ་སྟབས་བསྟུན་ནས་ཆེད་མངགས་ཁོ་རང་ཚོ་རྩར་ཕྱིན་ནས་སྐད་ཆ་བཤད་ཡ་དེ་འདྲ་ཡོང་གི་རེད། ང་སྔོན་མ་དོན་གཅོད་བྱས་པའི་སྐབས་ལ་ཡིན་ནའི་ལས་བྱེད་གཞོན་པ་དེ་ཚོ་རྐང་བཙུགས་ནས་གྲོས་ཚོགས་འཐུས་མི་ཚོ་ཐུག་ག་འགྲོ་དུས་ཙམ་པ་མཉམ་དུ་ཁྲིད་འགྲོ་གི་ཡོད། གཞན་པ་གཞོན་པ་གསོ་སྐྱོང་བྱེད་གསོ་སྐྱོང་བྱེད་ལབ་དུས་ཙམ་པ་ལ་ཡ་ལས་བྱེད་གཞོན་པ་ལ་མཐོང་མ་སྤྲད་བྱས་ཉམས་མྱོང་བསགས་མ་བཅུག་བྱས་ན་ཕན་ཐོགས་མ་རེད་བ། བུད་མེད་ཀྱི་གནད་དོན་ནང་ལོགས་ལ་ཡ་མ་འོངས་པ་ལ་སྐུ་ཚབ་དོན་གཅོད་ཁག་ལ་ཡ་བུད་མེད་ཀྱི་སྐུ་ཚབ་མང་ཙམ་བསྐྱོད་ཐུབ་པ་གནང་གི་ཡིན་གསུངས་ཤག་བུད་མེད་བསྐྱོད་ཐུབ་པ་ཡིན་ན་ནུས་པ་ག་རེ་ར་ཞིག་ཐོན་གྱི་ཡོད་པ་དགོངས་ཀྱི་ཡོད་ར། ངས་ཀྱི་བུད་མེད་ཀྱི་ནུས་ཤུགས་སྤེལ་ཡ་ཟེར་གྱི་ཡོད་ནའི་རེད། གཞོན་སྐྱེས་ཀྱི་ནུས་ཤུགས་སྤེལ་ཡ་ཟེར་གྱི་ཡོད་ནའི་རེད། འདིའི་ནང་ལོགས་ལ་གལ་ཆེ་ཤོས་གཉིས་དེ། གཅིག་དེ་གནས་ཚུལ་ཤེས་པ་བྱེད་དགོས་ཀྱི་རེད། གཉིས་པ་དེ་གོ་སྐབས་དམ་འཛིན་བྱེད་དགོས་རེད་ཟེར་ཡ་དེ་རེད། དཔེར་ན་དོན་གཅོད་བསྐོ་གཞག་བྱས་འདྲ་བོ་བྱེད་པ་ཡིན་ན་གོ་སྐབས་བསྐྲུན་དང་མ་བསྐྲུན་ཟེར་ཡ་དེ་སྲིད་སྐྱོང་དང་བཀའ་ཤག་རག་ལས་ཀྱི་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་འཇོན་མཁན་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་ཌི་པི་ལོ་མེ་སི་ནང་ལོགས་ལ་ཡང་བུད་མེད་འཇོན་ཐུབ་མཁན་ང་རང་འདུག་ལྟ་དུས་ཙམ་པ་ཨོ་འདི་གིས་འདི་འགན་འཁྱེར་ཐུབ་ས་རེད། འདི་གིས་འདི་འགན་འཁྱེར་ཐུབ་ས་རེད་བསམ་སྟངས་འདྲ་བོ་ཅིག་མང་པོ་འདུག་དེ་ཡིན་དུས་དོན་གཅོད་ཁག་12་ཡོད་པ་ཡིན་ན་བུ་དྲུག་དང་བུ་མོ་དྲུག་འདྲ་བོ་འགན་འཁྱེར་ཐུབ། ད་དེ་བུད་མེད་ཀྱི་ནུས་ཤུགས་ངོ་མ་སྤེལ་ཏེ་འདུག་ཟེར་བ། ང་ལ་ཡང་འགན་བསྐུར་བ་ཡིན་ན་ས་གནས་འདི་འདྲ་ཅིག་ལ་ཡང་འདིའི་འགན་འཁྱེར་ན་ཡག་པོ་ཡོད་ས་རེད། འདིའི་འདི་འདྲ་ཅིག་ལ་འདིའི་འགན་འཁུར་ན་ཡག་པོ་ཡོད་ས་རེད་ཟེར་ཡ་གི་བསམ་བློའི་ནང་ལོགས་བང་སྒྲིག་བྱས་ཡོད་ནའི་སུ་གཅིག་ལ་ད་ལྟ་སྐད་ཆ་བཤད་མེད། སྤྱིར་བཏང་ད་ལྟ་ང་ཚོ་སྒྲིག་འཛུགས་ནང་ལོགས་ནས་དོན་གཅོད་ལ་བསྐྱོད་པ་ཡིན་ན་ད་བུད་མེད་ཀྱི་དྲུང་ཆེ་བཞི་ལས་ཡོད་མ་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་ཕྱི་ལོགས་ནས་བདམས་གནང་གི་རེད་པས། དོན་གཅོད་ཁག་དེ་གས་དེ་དམིགས་བསལ་བསྐོ་བཞག་བྱས་ཡོད་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་བོད་མིའི་སྒྲིག་འཛུགས་ནང་ནས་ཡིན་དགོས་ཡ་ཁྱབ་པ་མ་རེད། དེ་ཙམ་པ་ཡང་མི་གཅིག་མི་ཚེ་གང་ཚང་ནང་སྲིད་ནང་ལས་ཀ་བྱས་བྱས་ཐོབ་དུས་སྒང་ཕྱི་རྒྱལ་དོན་གཅོད་སྒང་བཏང་བཞག་དུས་ཙམ་པ་ལ་ཡང་དེ་གི་གནས་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་རེད་མེད་ན། ད་ང་ཚོ་འདས་པའི་གི་གནས་སྟངས་དང་ལོ་རྒྱུས་ཀྱི་མང་པོ་ནང་ལོགས་ནས་སྐད་ཆ་དེ་རུ་མང་པོ་ཡོང་བསྡད་ཀྱི་འདུག་དཔེར་ན་དོན་གཅོད་ལས་ཁུངས་གཅིག་ནང་ལོགས་ལ་རྡ་རམ་ས་ལ་ནས་ག་ཚོད་བཏང་ན་ཡག་ས་རེད། ས་གནས་རང་ནས་མི་ག་ཚོད་བཞག་ན་ཡག་ས་རེད། འདི་འདྲའི་གི་སྒང་ལ་སྐད་ཆ་འདྲ་པོ་འདི་འདྲ་ཡོང་བསྡད་ཀྱི་ཡོད། ཡང་དོན་གཅོད་ལས་ཁུངས་ནང་ལོགས་ལ་རྡ་རམ་ས་ལ་གི་འགྲོ་སྟངས་ཅི་ཡང་མ་ཤེས་པ་ཡིན་ན་ཡང་ལས་ཀ་བྱེད་སྟངས་ཐོག་ནས་ཁྲིམས་དང་སྒྲིག་གཞི་དང་གཅིག་དངུལ་རྩིས་སྟངས་འཛིན་དང་དེ་ཚོའི་ཐོག་ལ་ཡང་དཀའ་ངལ་ཅིག་འཕྲད་ཡོང་གི་རེད། ད་འདི་ གཞུང་ཞབས་ནང་ལོགས་ནས་སུ་བསྐོས་ན་དགའ་འདུག་ཕྱི་ལོགས་ནས་སུ་བསྐོས་ན་དགའ་འདུག་དེ་དེ་དུས་སྐབས་དེ་དུས་རང་ནས་དེ་ཡང་སྲིད་སྐྱོང་གཅིག་པོ་ཐག་གཅོད་ནས་འགྲིག་གི་ཡོད་མ་རེད། ངའི་བསམ་བློ་ནང་ལ་ཡོད་རེད་དེ། ཡིན་ནའི་དེ་བཀའ་ཤག་མཉམ་དུ་སྒྲིག་གཞི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། དམིགས་བསལ་བསྐོ་བཞག་འདི་གའི་དེ་བཀའ་ཤག་ལྷན་འཛོམས་བྱས་བྱས་ཨ་ནི་གྲོས་བསྡུར་བྱས་ནས་ཨ་ནི་དྲག་གྲས་ཀྱིས་གདམ་དགོས་ཀྱི་རེད་ཟེར་ལབ་ཡོད་རེད། བོད་མི་འདུས་སྡོད་ས་གནས་ཁག་ཚགས་ཚུད་དང་འབྲེལ་བ་ཡོད་པའི་ཐོག་ནས་གཞིས་ཆགས་ཁག་གི་ནང་ལོགས་ལ་ཡ། འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་འཕྲོད་བསྟེན་གྱི་མ་ལག་དེ་ཚད་ལྡན་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། སྤྱིར་བཏང་ནས་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ང་ཚོ་ད་མ་འོངས་པ་ལ་སྒྲིག་འཛུགས་ཀྱི་ངོས་ནས་དགོངས་པ་བཞེས་དགོས་ཡ་གནད་འགག་ག་རེ་ར་གཟིགས་ཀྱི་འདུག་དོན་ཚན་གཉིས་གསུངས་པ་ཡིན་ན། ད་ངས་འཕྲོད་བསྟེན་ཟུར་དུ་ད་ལྟ་བརྗོད་གཞི་ཐོག་ལ་སྐད་ཆ་བཤད་ཡས་ཀྱི་བང་འདྲ་བོ་དམིགས་བསལ་བསྒྲིགས་མེད། ག་རེ་ཟེར་ན་ཁོ་མང་ཆེ་ས་གནས་དང་འབྲེལ་བ་ཆགས་ཀྱི་ཡོད་དུས། དངོས་གནས་བྱས་ན་སྨན་རྩིས་ཁང་གཅིག་པུ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ནའི་ང་ཚོ་བརྗོད་གཞི་བྱེ་བྲག་པ་བྱས་ནས་སྐད་ཆ་བཤད་ཀྱི་ཡིན་པ་ཡིན་ནའི་ཞེ་དྲག་བཤད་ཡས་ཡོད་རེད། ད་ཡིན་ནའི་སྨན་རྩིས་ཁང་ད་ལྟ་རང་སྐྱོང་སྡེ་ཚན་ཡིན་པ་སོང་ཙང་མང་ཚོགས་ཀྱིས་འགན་བསྐུར་བ་ཡིན་ན་སྨན་རྩིས་ཁང་ནང་ལོགས་ལ་ཅིག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་འཕྲོད་བསྟེན་བཀའ་བློན་ཆགས་ཀྱི་ཡོད་པའི་རྒྱུ་མཚན་བརྟེན་ནས་སྨན་རྩིས་ཁང་གི་ཁ་ཕྱོགས་ད་ལྟ་ཡག་པོ་འགྲོ་བསྡད་པ་འདིའི་སྒང་ལ་ཡང་ནི་ཡར་རྒྱས་བཏང་ཡག་གནས་སྟངས་ག་རེ་ཡོད་མེད་ཚོ་ང་ཚོ་གོ་བསྡུར་བྱེད་ཆོག་གི་རེད། ཡིན་ནའི་འཕྲོད་བསྟེན་རང་གི་གཞིས་ཆགས་རང་ལ་ཡང་ག་རེ་བྱེད་དགོས་ཡོད་ཟེར་ན། དགོན་སྡེ་གྲྭ་ཚང་དང་རྒན་རྒོན་དང་ནད་པ་དེ་ཚོ་ལ་ཡང་ང་ཚོ་ན་ཚ་སྔོན་འགོག་གི་སྨན་བཅོས་བརྟག་དཔྱད་བྱེད་ཡག་དང་། དེ་ཚོའི་གྲངས་ཀ་དེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ངས་ད་ལྟ་གཞན་པ་གཅིག་འདི་ལབ་ཡོད། ང་རང་ཚོ་གཞིས་ཆགས་ནང་ལ་བོད་མི་ཚོ་གི་ན་ཚ་མང་ང་ག་རེ་ན་གི་འདུག་ནས། འདི་ལ་སྨན་བཅོས་བྱས་ཏེ་ང་ཚོ་དམིགས་བསལ་གྱི་ཁྱད་ལས་བསྐྲུན་ཐུབ་པ་བྱེད་དགོས་ཀྱི་འདུག་མི་གཞན་པ་ཚོས་ན་ཚ་དེ་འདྲ་ན་བ་ཡིན་ན་ཨོ་འདི་ན་ཚ་འདི་སྐོར་ལ་བོད་པ་རྩ་ཕྱིན་པ་ཡིན་ན་དཔེ་ཡག་པོ་དྲག་གི་རེད་ཟེར་ཡ་དེ་འདྲ་ཅིག་གནས་སྟངས་བཟོ་དགོས་ཀྱི་འདུག་བོད་སྨན་གྱི་བརྒྱུད་ནས་ཡིན་ནའི་རེད། ཕྱི་ལུགས་སྨན་གྱི་ཐོག་ནས་ཡིན་ནའི། སྤྱིར་བཏང་ད་ལྟ་འདི་འདྲའི་མཐུན་རྐྱེན་སྦྱར་ཡས་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སྨན་པ་རེད། ཨ་ནི་འཕྲོད་ལས་པ་ད་ག་ལ་གང་འཚམ་ཐོན་བསྡད་ཀྱི་ཡོད་རེད། དེང་སང་སྨན་པ་དང་དེ་ཚོའི་ཐོག་ནས་མཐུན་རྐྱེན་འདང་གི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། ད་ལྟ་ངས་ཞུ་ཡས་དེ་སྔོན་འགོག་གི་ལས་གཞི་མང་ཆེ་བ་ཅིག་སྨན་ཞབས་པ་རང་གིས་བྱེད་ཐུབ་ཡས་དེ་རེད། འཕྲོད་ལས་པ་རང་གིས་བྱེད་ཐུབ་ཡས། ཨེམ་ཆི་བོད་པ་རང་གིས་འདང་གི་མེད་པ་ཡིན་ན་རྒྱ་གར་ཨེམ་ཆི་ལ་གླ་ཆ་ཚད་ལྡན་ཅིག་སྤྲད་ནས་བཞག་དགོས་ཀྱི་ཡོད་ན་བཞག་དགོས་ཀྱི་རེད་མ་གཏོགས། སྨན་ཁང་ཡོད་པ་བྱས་ཨ་ནི་སྨན་ཁང་འདི་ལ་ཨེམ་ཆི་མེད་པ་ཡིན་ན་ཨ་ནི་ལས་ཀ་བྱེད་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད་བ། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེམ་ཆི་མང་བ་ཐོན་ཡ་གི་ཆེད་དུ་ད་ལྟ་རྒྱ་གར་གཞུང་གི་ཅིག་ཞབས་སྟེགས་དམིགས་བསལ་ཡོད་པ་འདིའི་སྒང་ལ་སོ་སོ་སྒེར་གྱི་ངོས་ནས་ཐབས་ཤེས་བྱེད་འགྲོ་མཁན་དེ་འདྲ་ཡོད་རེད། འདིའི་སྒང་ལ་ཡ་ད་བོད་མི་སྒྲིག་འཛུགས་ངོས་ནས་ཕྲུ་གུ་ཚོ་ཅིག་སྤྱི་ཚོགས་ལ་དགོས་མཁོ་དང་འཚམ་པའི་གི་སློབ་སྦྱོང་ཡིན་ནའི་རེད། ལས་རིགས་ཡིན་ནའི་རེད། དེ་ཚོ་སྒང་ལ་ག་ཚོད་ཅིག་འཇུག་པ་ཡིན་ནའི་དེ་ཙམ་ཅིག་གིས་ཨ་ནི་ང་ཚོས་རོགས་པ་བྱེད་ཡ་ལ་ཡ་བྱེད་ཐུབ་ཀྱི་རེད་ལ་བྱེད་དགོས་ཀྱི་རེད། ཡིན་ནའང་ལྷག་པར་དུ་འགྲོ་སོང་ཆེན་པོ་ཡོད་མཁན་དེ་ལས་ཕྲུ་གུ་སློབ་སྦྱོང་ཡག་པོ་ཡོད་པ་ཞིག་བྱས། ཤེས་རིག་ལས་ཁུངས་དང་བོད་ཕྲུག་ཁྱིམ་སྡེ་དང་ཚང་མ་བསྡོམས་ནས་འགྲོ་སོང་དེ་ཚད་ལྡན་ཅིག་བཏང་ཐུབ་ཀྱི་མེད་པ་ཡིན་ནའི་དེ་ཚོ་དྲན་ང་དེང་སང་ང་ཚོ་ཐབས་ཤེས་གསར་པ་དེ་འདྲ་འཚོལ་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ། འོ་དེ་འདྲས་ང་ཚོ་འཚོལ་གྱི་ཡིན་ཞེས་ཞུ་ཡ་ཡིན། སྤྱིར་བཏང་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་མ་འོངས་འཆར་གཞི་ག་རེ་ཡོད་མེད་ད་ལྟ་ཡོངས་གྲགས་གནང་རྒྱུ་རེད། དེ་ལས་ཡིན་པ་ཡིན་ནའི་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་བོད་པའི་སློབ་གྲྭ་ནང་ལོགས་ལ་ད་བོད་པའི་སློབ་ཕྲུག་ཡིན་པ་ཡིན་ནའི་ཉུང་རུ་ཆགས་བྱས་སློབ་གྲྭ་དེ་གའི་སྟོང་པ་ཆགས་ཀྱི་འདུག་སློབ་གྲྭ་ཟླ་སྒྲིལ་བཏང་དགོས་ཀྱི་འདུག་ཟེར་བྱས་བྱས་ད་དགོངས་ཚུལ་ཤུགས་ཆེན་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་སྤེན་པ་ཚེ་རིང་ལགས་ཀྱི་དགོངས་བཞེད་ག་འདྲས་རེ་བྱུང་ན་བཞེངས་ཕྱོགས། ད་ལྟ་ངེད་ཀྱི་བསམ་བློ་འཁྱེར་སོ་དེ་ག་རེ་ཟེར་ན། སློབ་གྲྭ་སུས་ཀྱིས་སྟངས་འཛིན་བྱེད་དང་མ་བྱེད་ཟེར་ཡ་དེ་གལ་ཆེན་པོ་མ་རེད། སློབ་གྲྭ་དེ་ངོ་བོ་ག་འདྲ་ཅིག་སྒང་ལ་ང་ཚོ་ཟིན་གྱི་ཡིན་པ་ཡིན་ནའི་འདི་གི་སློབ་ཕྲུག་ལ་ཁེ་ཕན་ག་ཚོད་ཡོང་ས་རེད་མ་རེད་འདི་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས། འདི་གི་སྒྲོམ་གཞི་གི་འོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ད་ག་འདྲ་གྲངས་ཐོ་ལེན་དེ་སློབ་གྲྭ་གཅིག་པུ་སྐད་ཆ་མ་རེད། གཞིས་ཆགས་གཅིག་པུ་སྐད་ཆ་མ་རེད། ཚང་མ་ལོག་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོ་གྲངས་ཐོ་དེ་ལེན་ནས་ཨ་ནི་ང་ཚོ་མ་འོངས་པར་སློབ་གྲྭ་ག་པར་གནས་དགོས་ཀྱི་འདུག་དཔེར་ན་བྱང་ཤར་ཁུལ་ཡིན་ན་ང་ཚོ་སློབ་གྲྭ་ག་པར་གནས་ན་ཡག་ས་རེད། ད་ལྟ་མཐུན་རྐྱེན་ཡོད་བསྡད་པ་ཁར་དུ་མ་འོངས་པ་ག་འདྲས་ཆགས་དགོས་ས་རེད། ལྷོ་ཕྱོགས་ལ་ག་འདྲས་རེད། དབུས་ལ་ག་འདྲས། དེ་ག་ཚང་མ་ལོག་ཕྱོགས་བསྡོམས་བྱས་འཆར་གཞི་འདི་ད་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་གནས་ཐུབ་ཡ་ཅིག་ཨ་ནི་དམིགས་ཡུལ་འདི་ད་མ་འོངས་པ་གཞོན་སྐྱེས་ཕྲུ་གུ་ཚོ་ལ་ག་འདྲས་ཕན་ཐུབ་ས་རེད་ཟེར་དེ་ག་རང་གལ་ཆེན་པོ་བརྩིས་ནས་མ་གཏོགས་ཅིག་གིས་སུས་འཛིན་སྐྱོང་བྱེད་མ་བྱེད་སྐད་ཆ་མ་རེད། བོད་གཞུང་གཅིག་གིས་སློབ་གྲྭ་ཟིན་དགོས་ཡ་དེ་ག་རེ་ཟེར་ན་སྐྱོ་པོ་དང་ཉམ་ཐག་དེ་ག་དེ་ལ་ཨ་ནི་སློབ་གྲྭའི་གི་གོ་སྐབས་མ་ཆད་ཡ་གི་དོན་དག་ལ་གཞུང་གི་སློབ་གྲྭ་བཙུགས་ཡོད་རེད་པ། གཞན་མ་གཏོགས་ཅིག་འཛམ་བུ་གླིང་ནང་ལོགས་ལ་སློབ་གྲྭའི་འགྲོ་སྟངས་མང་ཆེ་ཅིག་དང་པོ་སྒེར་གྱི་ཐོག་ནས་ཡོང་ཡོད་རེད་བསམ་གྱི་ཡོད། དེ་འདྲ་ཅིག་གི་ཐོག་ནས་ད་གཞུང་གི་འགན་ཡིན་གཅིག་མིན་གཅིག་འཁྱེར་དགོས་མེད་པ་ཡིན་ནའི་དེ་ཁྱད་པར་གང་ཡང་ཡོད་མ་རེད། དོན་དག་རྡོག་རྡོག་སློབ་ཕྲུག་ཚོ་ལ་ཕན་དགོས་ཀྱི་ཡོད་རེད། སྤྱི་ཚོགས་ལ་ཕན་དགོས་ཀྱི་ཡོད་རེད། ད་ད་ལྟ་བར་དུ་ཡོངས་གྲགས་གནང་ཟིན་པའི་གི་མ་འོངས་འཆར་གཞི་དང་སྲིད་བྱུས་ཁག་གི་ཐོག་ལ་ཡང་བཀའ་འདྲི་ཞུ་ཡས་དེ་ཙམ་ཡིན། མཇུག་མ་སྒྲིལ་བའི་གོང་དེ་ལ་ཡང་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་སྒྲིག་འཛུགས་ཀྱི་དབུ་ཁྲིད་ལ་བསྐུར་བའི་གི་ལས་འགན་གཙོ་གྲས་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་མཐོང་སྲུང་སྐྱོབ་རེད། སྤེན་པ་ཚེ་རིང་ལགས་མ་འོངས་སྲིད་སྐྱོང་གི་ཞབས་སྟེགས་ཐོག་ལ་ཕེབས་པ་ཡིན་ན། ༸གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་དང་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་འོས་དཔུང་འདེགས་ག་འདྲ་ཞུ་གནང་གི་རེད། ད་ལྟ་ང་ཚོ་གང་ཡིན་པ་འདི་ག་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། ཁ་ཤས་ཀྱི་བསམ་བློའི་ནང་འདི་གོ་ཐུབ་ཀྱི་མི་འདུག་བ། ད་ལྟ་ང་ཚོ་གནས་སྟངས་འདི་འདྲའི་ཆགས་ཡ་དེ་སུའི་བཀའ་དྲིན་ཡིན་མེད་དེ་ཤེས་ཀྱི་མི་འདུག་བསམ་པ་འདི་ངས་ཞུ་བསྡད་ཀྱི་ཡོད། ག་རེ་ཟེར་ན་འདི་ལོ་རྒྱུས་ཀྱི་དངོས་ཡོད་གནས་སྟངས་རེད། ཡང་ཁ་ཤས་ཀྱིས་ཨོ་ད་ཁྱེད་རང་སྐུ་མདུན་གྱི་མཚན་བེད་སྤྱོད་བཏང་ཡ་མང་དྲགས་འདུག་འདི་མ་རེད་ད། ང་ཚོ་དངོས་ཡོད་ཀྱི་གནས་སྟངས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན་འདི་མང་ཚོགས་ཀྱིས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་གནང་བཞག་པ་འདི་གའི་དེ་ལ་ཡང་ང་རང་ཚོས་ཨ་ལས་བཀའ་དྲིན་རྗེས་དྲན་བྱས་ནས་ཞུ་ཡ་ཚབ་ལ་ད་ད་ལྟའི་དུས་ཚོད་ལ་ ད་སོ་སོ་སྐྱིད་པོ་འདྲ་རྒྱགས་པ་འདྲ་བལྟས་ཆགས་ཡོང་། ཨ་ནི་ཅིག་བོད་མི་སྒྲིག་འཛུགས་ལ་ཞེ་དྲག་བརྟེན་མ་དགོས་ཡ། རྒྱལ་བ་རིན་པོ་ཆེ་ལ་ཞེ་དྲག་བརྟེན་མ་དགོས་ཡ་གནས་སྟངས་འདྲ་བོ་ཆགས་སོང་། ད་སྐུ་མདུན་ནས་ཡང་ཁ་བཏང་ཡ་དང་མཚན་སྨད་ཞུ་ཡ་དང་དེ་འདྲས་ཀྱི་དུས་ཚོད་སླེབས་ཡོང་གི་འདུག་ད་འདི་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ་རེད། དེ་ཡིན་དུས་དེ་སྔ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་དང་སྐུར་འདེབས་ཞུ་མཁན་དེ་འདྲ་ཡོད་པ་ཡིན་ན། དེ་ལ་ཡང་གདོང་ལེན་བྱས་པ་ཡིན། སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་བྱས་པ་ཡིན། ད་ལྟ་འདིའི་པར་དེ་ལྷག་བསྡད་པའི་སྐབས་ལ་ཨུ་རྒྱན་སྟོབས་རྒྱལ་གྱིས་བཤད་བཞིན་པའི་དེ་ཚོ་སྒང་ལ་བྱས་པ་ཡིན་ན། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འགན་འཁྱེར་བ་ཡིན་ན། འདི་ལ་གཞི་མེད་ཀྱི་སྐྱོན་བརྗོད་ལབ་ཀྱི་ཡོད། ད་ག་ཟེར་ན་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་ག་རེ་བྱས་པ་ཡིན་ན་གཞི་མེད་ཆགས་ཡ་མ་རེད། ཅིག་གི་གཞི་རྩ་ཡོད་པའི་གི་སྐྱོན་བརྗོད་ཅིག་ཡོང་ཐུབ་ཡ་ཡོད་མ་རེད། ག་ཟེར་ན་སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ད་ག་རང་རེད་པ། ཡིན་ཙང་འདི་འདྲའི་གི་གནས་ཚུལ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། འོ་ད་སོ་སོ་རྐུབ་བཀྱག་འགྲོ་སྟངས་གོ་ཡིན་ན་ག་རེ་ཡིན་པ་ཡིན་ན་རེད། དེ་ལ་ཡ་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་མཐོང་སྲུང་སྐྱོབ་ཞུ་ཡས་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་ན་ཆ་ཚང་ཅིག་བྱེད་ཀྱི་ཡིན་ཟེར་ནས་དེ་ངས་སྔོན་མ་ནས་དམ་བཅའ་ཡིན། ད་ལྟ་ཡིན་པ་ཡིན་ནའི་དམ་བཅའ་རེད། ད་དེ་མ་ཤི་བར་དུ་དམ་བཅའ་རེད། ད་ཡང་སྲིད་ཀྱི་གནད་དོན་ཚོ་སྒང་ལ་སྐབས་དང་དུས་སོ་སོ་སོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་ཚོགས་ཆེན་ཚོགས་པའི་སྐབས་དང་བླ་ཆེན་གྱི་ཚོགས་ཆེན་ཚོགས་པའི་སྐབས་དང་དེ་ཚོའི་ཐོག་ལ་འདུག་བྱས་ནས་ཡོང་ཡོད་རེད། ཨ་ནི་ང་རའི་འདུག་བལྟས་པ་ཡིན་ན་དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་བ་ཚོ་སྐུ་མདུན་བཀའ་སློབ་གནང་དུས་ཙམ་པ་ལ་ཡ་རེད། ཨ་ནི་དེའི་རྗེས་ལ་བཀའ་ཤག་གིས་ཡང་ཆོས་ཚོགས་ཚོགས་ཆེན་ཚོགས་པའི་རྗེས་སུ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་སྟངས་ཚོ་བལྟས་ཡོང་དུས་ཙམ་པ་ལ་ཡ། འདིའི་སྐོར་ལ་ཡིན་གཅིག་མིན་གཅིག་ད་ལྟ་ཞེ་པོ་ཅིག་གི་གྲོས་བསྡུར་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་མཐོང་གི་མི་འདུག་ཡིན་ནའི་གྲ་སྒྲིག་ཨང་གསར་དགོས་ཡ་དེ་གལ་ཆེན་པོ་རེད་བ། ནི་ང་རང་སྒེར་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་དེ་ལ་དགོངས་པ་ག་འདྲས་ཡོད་མེད་ཅིག་ང་རང་ཤེས་ཀྱི་ཡོད། དགོངས་པ་ག་རེ་ཡིན་མེད་དེ་ཤེས་ཡ་གི་གོ་སྐབས་དེ་འདྲ་བྱུང་སོང་། འདི་ཚོ་གཞི་ལ་བཞག་པའི་ཐོག་ནས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རང་གིས་ད་ཐུགས་ཐག་གཅོད་གནང་གི་རེད་མ་གཏོགས་ཅིག་གི་ཡང་སྲིད་སྐོར་ལ་ཡ་དེ་གཞན་པ་སུ་གཅིག་གིས་ཐེ་བྱུས་གནང་ཐུབ་མ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་སྐབས་དང་དུས་སོ་སོ་སོ་ལ་ག་འདྲས་བྱེད་དགོས་ཡོད་མེད་དེ་སྐབས་དང་དུས་དེའི་སྐབས་ལ་འགན་འཁྱེར་མཁན་ཚོ་གནང་ཡོང་དགོས་རེད་བ། ཡིན་ནའི་དེ་གཙོ་བོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གིས་ག་རེ་དགོངས་པ་ཡོད་པ་ཡིན་ནའི་ད་ག་རང་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། ལགས་སོ། ད་ད་ལྟའི་ཆ་ལ་ཡ་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ཚོགས་ཟུར་སྤེན་པ་ཚེ་རིང་ལགས་གཙོས་པའི་གི་ད་འོས་མི་བརྒྱད་ཆགས་བསྡད་ཀྱི་ཡོད་རེད། མང་ཆེ་བ་དེ་སྔ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བྱས་ཉམས་མྱོང་ཡོད་རྒྱུ་ཤ་སྟག་རེད། ད་མང་ཚོགས་ཀྱི་ངོས་ནས་ད་ད་རེས་ཀྱི་འོས་བསྡུ་འདིའི་ནང་ལོགས་ལ་སྤེན་པ་ཚེ་རིང་ལགས་ལ་འོས་ག་རེ་བྱས་ནས་ཕུལ་དགོས་ཀྱི་རེད། དེ་སྔ་ཡིན་ནའི་དྲང་པོ་བྱས་ཡོད། ངོ་དགའ་ཕྱོགས་ལྷུང་སྤངས་ནས་བྱས་ཡོད། སོ་སོའི་སྒེར་གྱི་ཁེ་ཕན་ལ་མ་ལྟོས་པའི་གི་ལས་གནས་ཤོར་དགོས་བྱུང་བ་ཡིན་ནའི་དེ་ལ་མ་ལྟོས་པ་བྱས་བྱས་བྱས་ཡོད། དེ་ཡིན་ཙང་མ་འོངས་པ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་རྐུབ་བཀྱག་དེ་སྒང་ལ་བསྡད་ཚར་བའི་རྗེས་ལ་བོད་མི་ཚང་མ་ལོག་ལ་སྤྱི་སྙོམས་ཀྱི་སྒང་ནས་ལྟ་ཐུབ་ཡ་དང་དྲང་བདེན་གྱི་སྒང་ནས་ལྟ་ཐུབ་ཡ་དེ་དམ་བཅའ་ཡིན། ད་དེ་ཡོང་གི་མི་འདུག་ན་ད་ཁྱེད་རང་གིས་ཁ་སང་སྔོན་མ་དེ་འདྲ་བཤད་སོང་བ། སྤྱི་སྙོམས་དྲང་བདེན་བཤད་སོང་བ། ད་དེ་སྤྱི་སྙོམས་དྲང་བདེན་ག་འདྲས་ཡོང་གི་འདུག་ཟེར་དྲི་བ་བཏང་པ་ཡིན་ནའི་ང་ཚོ་ལན་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་དང་དེ་འདྲ་ཅིག་སྒང་ལ་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཁ་ཤས་ཀྱིས་ད་སྤེན་པ་ཚེ་རིང་སླེབས་སོང་ན་རྙོག་དྲ་ཆགས་ཀྱི་རེད། ལས་ཀ་བྱེད་བཅུག་མ་ཟེར། ལས་ཀ་བྱེད་བཅུག་མ་བཅུག་ཟེར་མཁན་དེ་གང་ཟག་ལ་རག་ལས་ཀྱི་ཡོད་མ་གཏོགས་ཅིག་གིས་མིས་ལས་ཀ་མ་བྱེད་སྔོན་ནས་ལས་ཀ་བྱེད་བཅུག་གི་མ་རེད་ཟེར་ཡ་དེ་གནས་ཚུལ་ཁྱད་མཚར་པོ་རེད་ཞུ་བ། དེ་ཡིན་བསམ་པ་ལ་ཡ་ང་ཚོའི་ལས་ཀ་བྱེད་སྟངས་ཁོ་རང་བོད་སྤྱི་པ་ལ་ཕན་པ། བོད་མི་རིགས་ལ་ཕན་པ། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་མི་རིགས་ལ་ཕན་པ་གི་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡོད་བསམ་པ་ལ། དེ་ལ་ཡང་ལས་ཀ་བྱེད་བཅུག་མ་བཅུག་གི་གནས་སྟངས་དེ་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་བཞག་མཁན་མང་པོ་ཡོད་རེད། གཞན་པ་སྐོར་ལ་ང་གང་ཡང་ཞུ་ཡ་མེད། ཁ་ཤས་ངའི་གྲོགས་པོ་ཆེན་པོ་ཞེ་དྲག་རེད། ང་རང་གི་ད་ལྟའི་གནས་སྟངས་དེ་ཁ་སང་ཚེས་2ལ་ཞུས་པ་ནང་བཞིན་བྱས་ནས་ངའི་ལོ་གི་ཆ་ནས་རེད། གཟུགས་པོའི་གནས་སྟངས་ཐོག་ནས་ཆ་ནས་རེད། སེམས་ཀྱི་གནས་སྟངས་ཐོག་ནས་ཆ་ནས་རེད། ཉམས་མྱོང་གི་ཐོག་ནས་རེད། ད་ལྟའི་སྐབས་ལ་ངས་འགན་ཅིག་འཁྱེར་བ་ཡིན་ན་དངོས་གནས་དྲང་གནས་སྤྱི་པར་ཕན་ཐོགས་ཐུབ་ས་རེད་བསམ་ཡོད་མ་རེད། ད་ང་རྐུབ་བཀྱག་དགའ་དྲགས་ནས་དེ་འདྲའི་གལ་མེད། ཡིན་ནའི་ད་ད་ལྟའི་འགན་དེ་མ་འཁྱེར་བའི་འདྲ་བོ་བྱས་ན་ཡང་མི་ཚེ་ནང་འགྱོད་པ་སྐྱེ་ཡ་ཞིག་ཡོང་ས་རེད། གང་ཟེར་ན་སྐབས་དེ་དུས་ཁྱེད་རང་ཅིག་བྱས་ན་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་ད་ག་ཅིག་བྱས་མེད་ཟེར་སོ་སོ་སོ་དྲི་བ་བཏང་དགོས། དེ་ཡིན་ཙམ་པ་ལ་འགན་ཆ་ཚང་ཅིག་ངས་འཁྱེར་ཐུབ་ཀྱི་རེད། འཁྱེར་ཡ་ལ་ཐེ་ཚོམ་མེད། ལྷག་བསམ་རྣམ་དག་བྱེད་ཡ་ལ་ཐེ་ཚོམ་མེད། དྲང་པོ་དྲང་བཞག་བྱེད་ཡ་ལ་ཐེ་ཚོམ་མེད། གཅིག་བྱས་ན་ཨོ་ད་སྤེན་པ་ཚེ་རིང་འགན་འཁྱེར་བྱས་དངོས་གནས་དྲང་གནས་དཀའ་ངལ་འདི་གའི་ཚང་མ་སེལ་ཐུབ་སོང་ཨ་ཟེར་ཡ་ཅིག་གི་དུས་ཚོད་ཅིག་ཤར་ཐུབ་ཀྱི་རེད། དེ་ངས་བཟོ་ཐུབ་ཀྱི་རེད། དེ་ཡིན་དུས་ཙམ་པ་ལ་མང་ཚོགས་ཀྱིས་ང་ལ་ཡང་བློས་བཀལ་བ་ཡིན་ན། བློས་བཀལ་ཆོག་གི་རེད་བསམ་གྱི་འདུག་བློས་བཀལ་བའི་དུས་ཚོད་ལ་ང་ཚོའི་གི་མང་ཚོགས་ཀྱི་རེ་བ་དེ་ཆུ་ལ་གཡུག་གི་མ་རེད། ད་མདུན་ལ་ཁྲིད་འགྲོ་གི་རེད། ཙོག་ཙོག་བཟོ་དགོས་ད་ང་ཚོ་རེད་བ། དེ་ངས་བྱེད་ཐུབ་ཀྱི་རེད། ལགས་ལགས། མཐའ་མ་དེ་ལ་གལ་སྲིད་སྤེན་པ་ཚེ་རིང་ལགས་ད་རེས་འོས་བསྡུའི་ནང་ལོགས་ལ་བཞེངས་མེད་པའི་དབང་དུ་བཏང་པ་ཡིན་ན་འོས་མི་སུ་ལ་ཡང་འོས་ཕུལ་ས་རེད། ཐོག་མ་ནས་ངའི་དམ་བཅའ་དེ་ག་རེ་ཟེར་ན་འོས་མི་གཞན་པ་སུ་གཅིག་སྐོར་བཤད་ཀྱི་མེད་ཟེར་དུས་ཙམ་པ་ལ་ད་ལྟ་འདི་བཤད་པ་ཡིན་ན་ངའི་དམ་བཅའ་དེ་འགལ་འགྲོ་གི་རེད། ད་དམ་བཅའ་དེ་འགལ་ནས་ངས་སྐད་བཤད་པ་ཡིན་ན་སོ་སོ་སོ་རང་ཚུགས་བརྟན་པོ་མེད་པ་ཆགས་འགྲོ་གི་རེད་བ། ལགས་ལགས། ཚོགས་ཟུར་སྤེན་པ་ཚེ་རིང་ལགས་ད་རེས་ང་ཚོ་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ཐུགས་རྗེ་ཆེ།